སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། འཁྲུལ་སྣང་རེད་ཟེར་དེ་རྒྱུད་ནང་ལ་ཚིག་དེ་འདྲ་ཡོང་གི་འདུག། དངོས་པོ་ཐམས་ཅད་སྟོང་པ་ལ་འཁྲུལ་པ་ཁོ་ན་སྣང་བར་ཟད་ཟེར་རེད་བ། དེ་འདྲ། དངོས་པོ་ཐམས་ཅད་ད་རང་བཞིན་གྱིས་སྟོང་པ། ཨ་ནི་འཁྲུལ་པ་ཁོ་ན་སྣང་བར་ཟད། འཁྲུལ་ནས་སྣང་བ་ཙམ་རེད་ཟེར་མཁན་འདྲ་ཞིག་འདུག། ད་དཔེར་ན་བུམ་པ་འཛིན་པའི་རྟོག་པ་ལྟ་བུ་དེ་ཨ་ནི་རང་རྒྱུད་པ་ཡིན་ན་བུམ་པ་བདེན་པར་གྲུབ་པ་ལ་འཁྲུལ། བུམ་པ་ལ་མ་འཁྲུལ་སྐད་ཆ་དེ་བཤད་པ་རེད་བ། ད་ཐལ་འགྱུར་བ་གིས་བུམ་པ་བདེན་པར་གྲུབ་པ་ལ་འཁྲུལ། བུམ་པ་ལ་འཁྲུལ། ད་འདི་ཁྱད་པར་ག་རེ་རེད། འདི་ལབ་དུས་ད་རང་རྒྱུད་པའི་ལུགས་ལ་བུམ་པ་བདེན་པར་གྲུབ་པ་སྣང་བ་དེ་སྣང་གི་ཡོད་རེད་དེ། ཡིན་ནའི་བུམ་པ་བདེན་པར་གྲུབ་པ་དེ་དངོས་གནས་མ་རེད་བ། དངོས་པོའི་གནས་ཚུལ་ལ་བུམ་པ་བདེན་པར་གྲུབ་པ་མ་རེད་བ། ཡིན་ནའི་བུམ་པ་དེ་དངོས་གནས་རེད་བ། ད་གནས་ཚུལ་ལ་ཡོད་རེད་བ། ག་ས་བློའི་དབང་གིས་བཞག་པའི་གནས་ཚུལ་ལ་ཡོད་ཟེར་ནས་ཁ་སང་འདི་གསུངས་སོང་། དེ་འདྲའི་ཁྱད་པར་མེད་འགྲོ། འདི་ནང་བཞིན་ཨ་ནི་འདི་བུམ་པ་རེད་ལབ་དུས་ཙ་ནས་རང་རྒྱུད་པའི་ལུགས་ལ་བུམ་པ་འདི་བུམ་པས་སྟོང་ཟེར་ནས་གོ་བ་ཅིག་ཁྱོན་ནས་མི་འདུག། ཐལ་འགྱུར་བའི་ལུགས་ལ་བུམ་པ་བུམ་པས་སྟོང་ཟེར་ནས་གོ་བ་རྒྱབ་སྟངས་ཅིག་འདུག། བུམ་པ་བུམ་པས་སྟོང་བ་ད་མ་རེད། ཡིན་ནའི་བུམ་པ་བུམ་པས་སྟོང་ཟེར་ནས་གོ་སྟངས་ཅིག་འདུག། རང་སྟོང་ཟེར་ཡ་དེ། ད་འདི་ཟེར་དུས་ཙ་ནས་ད་བུམ་པ་ལ་འཁྲུལ་ན་ཨ་ནི་ཁོ་མི་བསླུ་བ་ག་འདྲ་བཞག་གི་རེད་ཟེར་སྐད་ཆ་དེ་རེད་བ་ད། སྤྱིར་བཏང་ད་ག་རེ་ལབ་དགོས་རེད། བུམ་པ་འདུག་དྲན་པ་འདི་ལ་ཨ་ནི་ཐ་སྙད་པའི་ཚད་མ་གཞན་གྱི་གནོད་པ་ཡོད་མ་རེད། བུམ་པ་ཙམ་མཐོང་བའི་ཆ་ལ་ཐ་སྙད་པའི་ཚད་མ་གཞན་གྱི་གནོད་པ་ཡོད་མ་རེད། ད་ཁ་སང་སྔོན་མ་ཐ་སྙད་ཁྱད་ཆོས་གསུམ་ལྡན་དང་དེ་ཚོའི་ཐོག་ནས་འདི་གི་ཐོག་ནས་སྐད་ཆ་ཅིག་བཤད་ཐུབ་ཀྱི་རེད་བ། ད་ཡིན་ནའི་འདི་ཙམ་གྱི་སྐད་ཆ་བཤད་པ་ཡིན་ན་མ་གཞི་འགྲིག་ད་འགྲིག་གི་ཡོད་རེད། འདི་འགྲིག་དུས་ཙ་ནས་ད་བུམ་འཛིན་མིག་ཤེས་འདི་ཡང་བུམ་པ་མཐོང་བ་ཙམ་གྱི་ཆ་ལ་ཚད་མའི་གནོད་པ་ཡོད་མ་རེད། བུམ་པ་འཛིན་གྱི་ཡོད་རེད། བུམ་པ་མཐོང་གི་ཡོད་རེད། དེ་ཙམ་གྱི་ཆ་ལ་ཚད་མ་གཞན་གྱི་གནོད་པ་ཡོད་མ་རེད་ཟེར་དུས་བུམ་འཛིན་མིག་ཤེས་ཚད་མ་བཞག་ཐུབ་ཀྱི་ཡོད་རེད། ད་འདུག་ཟེར་ནས་གཅིག་འགྲིག་ད་འགྲིག་གི་ཡོད་རེད། ད་ཡིན་ནའི་ད་ལྷག་མཐོང་ཆེན་མོ་ནང་ལོགས་ལ་ད་ལྟ་ཚད་མས་གྲུབ་མ་གྲུབ་བརྟགས་ནས་འགོག་པའི་སུན་འབྱིན་མི་ནུས་པ་ཟེར་ས་བཅད་ཅིག་ཡོད་རེད་བ། འདི་ག་དུས་ལ་ཨ་ནི་ཕུང་པོ་མི་རྟག་པ་འཛིན་པའི་རྟོག་པ་འདི་སྣང་ཡུལ་ལ་འཁྲུལ་རེད། ཡིན་ན་ཡང་ངེས་པའི་འཛིན་སྟངས་ལ་ཚད་མའི་གནོད་པ་མེད་པས་ཕྱིན་ཅི་མ་ལོག་པ་མ་འཁྲུལ་བ་ཟེར་གྱི་རེད། གང་ཕྱིར་ཕུང་པོ་མི་རྟག་པ་འཛིན་པའི་རྟོག་པ་འདི་ཨ་ནི་མ་འཁྲུལ་བ་ལབ་ཀྱི་རེད། དབང་ཤེས་འདི་གས་འདི་མ་འཁྲུལ་བ་ལབ་ཀྱི་མ་རེད། ཕྱིན་ཅི་མ་ལོག་པ་ལབ་ཀྱི་མ་རེད། དབྱེ་བ་ཅིག་ཕྱེ་འདུག། ད་འདི་དབྱེ་བ་འདི་ག་རེ་རེད། ད་བསམ་བཏང་དགོས་ཆགས་རེད་བ། འདི་ལབ་དུས་ཨ་ནི་མིག་ཤེས་འདི་ལ་དེ་ཚོ་སྣང་ཡུལ་ལ་འཁྲུལ་ཞིང་མ་འཁྲུལ་བའི་ཆ་གཞན་ཡང་མེད་པས་ཕྱིན་ཅི་མ་ལོག་པ་མ་འཁྲུལ་བ་ལབ་ཀྱི་མ་རེད་ཟེར་དུས་ཧོབ་དེ་ག་ལ་ལྟ་ན་རྟོག་པ་དེ་ཡང་སྣང་ཡུལ་ལ་འཁྲུལ་ཞིང་མ་འཁྲུལ་བའི་ཆ་གཞན་ཡང་མེད་པ་ཆགས་འགྲོ་གི་འདུག། ཡང་ཕྱིན་ཅི་མ་ལོག་པ་ཆགས་འགྲོ་རེད། ད་ཚུར་ཕྱོགས་ཀྱི་རྟོག་པ་ལ་བཤད་ཡའི་རྒྱུ་མཚན་དེ་ངེས་པའི་འཛིན་སྟངས་ལ་ཚད་མའི་གནོད་པ་མེད་པ་ལབ་དུས་ཙ་ནས་ངེས་པའི་ཟེར་ད་ངེས་ཤེས་དེ་ནམ་རྒྱུན་རྟོག་པ་ལ་མ་གཏོགས་དགོས་ཀྱི་ཡོད་མ་རེད་བ། དེ་ཙམ་གྱི་ཁྱད་པར་ཅིག་རེད་མ་གཏོགས། འཛིན་སྟངས་ལ་ཚད་མའི་གནོད་པ་མེད་པ་ལབ་ན་མིག་ཤེས་དེ་གའི་འཛིན་སྟངས་ལ་ཚད་མའི་གནོད་པ་མེད་པ། གཅིག་པ་གཅིག་རྐྱང་ཆགས་འགྲོ་གི་འདུག། དབྱེ་བ་ག་རེ་བྱས་ནས་ཕྱེ་རེད། ད་འདི་ཅིག་སླེབས་ཀྱི་ཡོད་རེད། ད་འདི་འགྲེལ་བཤད་ཏག་ཏག་རྒྱག་མ་ཐུབ་དུས་ཙ་ནས་ཨ་ནི་ཁ་ཤས་ཀྱིས་ད་འདི་དེ་འདྲའི་གི་དབང་ཤེས་དེ་སྤྱིར་དབང་ཤེས་དེ་མ་རེད། ཨ་ནི་འཇིག་རྟེན་ཤེས་ངོ་ལ་ལྟོས་ཏེ་ལོག་པ། ད་ད་ལྟ་དེ་ག་རེ་ལབ་དགོས་རེད། ག་རེ་ལབ་དགོས་རེད་ད། གངས་རི་སྔོན་པོ་སྣང་བའི་དབང་ཤེས་དང་དེ་འདྲ་ཡོད་རེད་བ། འོ་དེ་འདྲའི་གི་དབང་ཤེས་དེ་ལབ་ཀྱི་ཡོད་རེད། དེ་འདྲའི་ད་འགྲེལ་མཁན་ཡོང་གི་ཡོད་རེད་ད། ལོག་ཤེས་ཡིན་མཁན་གྱི་དབང་ཤེས་ཡོད་རེད་བ། ད་འདི་ལབ་དུས་ཙ་ནས་འདི་ཡས་ཏག་ཏག་འགྲིག་གི་ཨ་ཡོད་བསམ་པ་བྱས། འདི་བ་འདི་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་འདི་གསུངས་ཚར་བའི་རྗེས་ལ་དབང་ཤེས་འདི་གིས་འདི་སྣང་ཡུལ་ལ་འཁྲུལ་བ་གཅིག་པོ་རེད་དེ། ཨ་ནི་འཇིག་རྟེན་པའི་ངོར་སྣང་བ་དང་རྗེས་སུ་མཐུན་པའི་དོན་ཡོད་པ་དང་མེད་པའི་སྒོ་ནས། ཨ་ནི་ག་རེ་ཟ་ལོག་པའི་ཀུན་རྫོབ་དང་ཡང་དག་ཀུན་རྫོབ་དབྱེ་བ་ཕྱེ་གི་རེད། སྐད་ཆ་འདི་གསུངས་འདུག་བ། འདི་བ་འདི་ལ། ཨ་ནི་ག་རེ་ཟེར་དགོས་རེད། དབང་ཤེས་འདི་གས་འདི། ད་ལབ་སྟངས་གཅིག་ནས་ལབ་ན་འདི་རེད། དབང་ཤེས་འདི་གས་འདི་སྣང་ཡུལ་ལ་འཁྲུལ་བ་འདྲ་ན་ཡང་། ཨ་ནི་ཁོ་རང་ག་རེ་ཟེར་དགོས་རེད། ཁོ་རང་ལ་སྣང་བ་དང་རྗེས་སུ་མཐུན་པའི་དོན་ ད་ག་རེ་ལབ་དགོས་རེད། ད་གངས་རི་སྔོན་པོ་དེ་ཡོད་མ་རེད། གངས་རི་དཀར་པོ་སྣང་བའི་དབང་ཤེས་དེ་ལ་གངས་རི་དཀར་པོ་དེ་ཡོད་རེད། བྱས་ཙང་ཨ་ནི་གཅིག་དེ་ཡང་དག་པ་རེད། གཅིག་དེ་ལོག་པ་རེད། སྐད་ཆ་དེ་འཆད་ཀྱི་རེད་ལབ་དུས་ད་གིན་ལྟག་མ་དབང་ཤེས་དེ་སྤྱིར་བཏང་གསུངས་པ་འདྲ་བོ་ཆགས་འོང་རོ། 631། 31། ད་འདི་ཟེར་དུས་ཙ་ནས་འདིའི་དོན་དག་གསལ་པོ་ཅིག་ཧ་གོ་གི་མི་འདུག་ད་འདི་ལ་ཁྱད་པར་ཅིག་ཡོད་ན་བསམ་བཏང་ཡས་ཅིག་ག་རེ་ཟེར་དགོས་རེད། ཁ་སང་འདི་ལབ་ཡིན་པ། མི་གཅིག་ལ་ཡ་གཅིག་གི་ཨ་ནི་ཨ་མ་རེད། གཅིག་གི་བུ་མོ་རེད། གཅིག་གི་སྐྱེ་དམན་རེད། འདི་ལབ་ཡོང་དུས། དེ་འདྲའི་དེ་མིག་ཤེས་ལ་མཐོང་ཚུལ་ཁྱད་པར་ཨ་ཡོད་ན་བསམ་དོགས་པ་ཟ་གི་འདུག་རྟོག་པ་གིས་མ་གཏོགས། བྱས་ཙང་དེ་གལ་སྲིད་དེ་འདྲའི་ཁྱད་པར་ཡོད་པ་ཡིན་ན། ཨ་ནི་དབང་ཤེས་འདི་ལ་ཁོ་རང་ངོས་ནས་གྲུབ་པ་སྣང་བསྡད་པ་དེ་ཙམ་གྱིས་མ་གཏོགས་འདི་ལས་ལོགས་སུ་སྐད་ཆ་གང་ཡང་མི་འདུག་ད་རྟོག་པ་འདི་གིས་སྣང་ཡས་འདི་རང་ངོས་ནས་གྲུབ་པ་ཕ་གི་ནས་དངོས་པོ་ཅིག་རང་གི་ངོས་ནས་དངོས་པོ་ཅིག་སྣང་གི་ཡོད་རེད་དེ། ཡིན་ནའི་ཨ་མ་རེད་ལབ་དུས། ཨ་ནི་ཁོ་རང་སྤུ་གུ་ཡིན་པ་ལ་ལྟོས་ནས་ཨ་ནི་ཨ་མ་རེད་ཟེར་ཡས་ཅིག་ཁོ་རང་ཁྱོ་ག་ཡིན་པ་ལ་ལྟོས་ནས་སྐྱེ་དམན་རེད་ཟེར་ཡས་ཅིག་ཁོ་རང་ཨ་མ་ཡིན་པ་ལ་ལྟོས་ནས་མ་སྤུ་གུ་རེད་ཟེར་ཡས་ཅིག་འདི་ལབ་དུས་དེ་འདྲའི་གི་ལྟོས་ནས་བསམ་བློ་འཁོར་ཡས་འདི་རྟོག་པ་ལ་མ་གཏོགས་དབང་ཤེས་ལ་ཨ་ཡོད། དབང་ཤེས་ལ་ཁོ་རང་གང་མཐོང་ནས་ད་ག་རང་རེད་མ་གཏོགས། བྱས་ཙང་ད་དབང་ཤེས་ཀྱིས་འཛིན་མ་འཛིན་སྐད་ཆ་ཅིག་བཤད་ཡས་ཡོད་རེད་བ། ཨ་མ་འཛིན་བུམ་པ་འཛིན་ལབ་བཤད་ཡས་ཡོད་རེད་དེ། ཡིན་ནའི་དེའི་བདག་རྐྱེན་ཟེར་དགོས་རེད་ད། ག་རེ་ཟེར་དགོས། དེ་མ་ཐག་རྐྱེན་རྟོག་པ་དེ་གིས་གཏད་ཡོད་ན། ཨ་ནི་འཛིན་པ་མ་གཏོགས་དེ་གཏད་མེད་ན་མ་འཛིན་མཁན། དཔེར་ན་དབང་ཤེས་དེའི་ཡུལ་དུ་ད་ཅོག་ཙེ་དང་ཅོག་ཙེ་མི་རྟག་པ་དང་ཅོག་ཙེ་བྱས་པ་དང་ཚང་མ་སྣང་གི་ཡོད་ན་ཡང་། ཨ་ནི་བློ་དེ་གིས་རྟོག་པ་དེ་གིས་ག་པར་གཏད་ཡོད་ན་དེ་དབང་ཤེས་ཀྱིས་འཛིན། གཏད་མེད་ན་སྣང་ནས་མ་འཛིན་ལབ་དུས། དབང་ཤེས་ཀྱིས་འཛིན་མ་འཛིན་ཟེར་ཡས་དེ་རྟོག་པས་ཀྱིས་ཇུས་གཏོགས་བྱས་པ་མ་གཏོགས་དབང་ཆ་དེ། དབང་ཤེས་ཁོ་རང་རང་གི་ཐོག་ནས་འཛིན་ཡས་ཅིག་དང་སྣང་ཡས་ཅིག་གཉིས་བཤད་ཡས་མེད་བསྡད་པ་འདྲ་བོ་ཅིག་བྱས་ཙང་ད་དེ་ལབ་ན། ཨ་ནི་ག་རེ་ཟེར་དགོས་རེད། ངེས་པའི་འཛིན་སྟངས་ལ་ཚད་མས་གནོད་པ་མེད་པ་ཟེར་དུས། འཛིན་སྟངས་ཟེར་ན་འཛིན་ཚུལ། འཛིན་ཚུལ་འདི་སྐྱོན་མེད་པ། འཛིན་ཚུལ་སྐྱོན་མེད་པ་ག་རེ་ཟེར་ན་ཨ་མ་རེད་ལབ་དུས། ཨ་ནི་སོ་སོ་སྤུ་གུ་ཡིན་པ་ལ་ལྟོས་ནས་ཨ་མ་རེད། འཛིན་གྱི་ཡོད་ཡིན་ཙང་འདི་ཏག་ཏག་ཡོད་བསྡད་རེད་བ། ཁོ་སྐྱོན་མེད་པ་བྱས་ནས་སྤུ་གུ་ལ་ལྟོས་ཏེ་ཨ་མ་རེད་བསྡད་ཡོད་རེད་བ། རང་གི་ངོས་ནས་ཨ་མ་མ་རེད་དེ། ཡིན་ནའི་ཁོ་རང་ལ་ལྟོས་ནས་སྤུ་གུ་ཡིན་པ་ལ་ལྟོས་ནས་ཨ་མ་ཏག་ཏག་རེད་བསྡད་ཡིན་ཙང་འཛིན་ཚུལ་སྐྱོན་མེད་པ། འཛིན་སྟངས་ལ་ཚད་མས་གནོད་པ་མེད་པ་ཟེར་དེ་འདྲ་མེད་འགྲོ། གལ་སྲིད་དེ་འདྲ་ཡིན་ན། ད་འདི་བྱས་པ་ཡིན་ན་ཨ་ནི་རྟོག་པའི་གི་ཡུལ་གྱི་ཐོག་ནས་ཨ་ནི་འཁྲུལ་སྟངས་གཅིག་དང་ཚད་མ་ཡིན་སྟངས་གཅིག་རྟོག་པའི་གི་ཐོག་ནས་བཤད་ཐུབ་པའི་ཆགས་འགྲོ་རོགས། གལ་སྲིད་འདི་ཏག་ཏག་རེད་ཀྱི་འདུག་ན། འཛིན་ཚུལ་གྱི་ཐོག་ནས་ཨ་ནི་ཚད་མ་ཡིན་སྟངས་གཅིག་བཤད་ཐུབ་ཀྱི་ཡོད་རེད་བ། སྣང་སྟངས་ཀྱི་ཐོག་ནས་ཨ་ནི་འཁྲུལ་པ་ཅིག་བཤད་ཐུབ་ཀྱི་ཡོད་རེད་བ། ད་གལ་སྲིད་འདི་ཡིན་ན་ཨ་ནི་ཁྱད་པར་གཅིག་ག་རེ་ཡོད་རེད་ཟེར་ན། གྲུབ་མཐའ་འོག་མ་འདི་ཚོས་ཀྱིས་རྟོག་པ་འཁྲུལ་ཤེས་བཞག་གི་ཡོད་རེད། རྟོག་པ་འཁྲུལ་ཤེས་ཡིན་ན་ཚད་མ་ག་འདྲས་རེད་ཟེར་དུས་ཚད་མ་ཡིན་སྟངས་དེ་མར་བསྡད་འགྲོ་ན་ལྟར་ཨ་ནི་རྟོག་མེད་ཤེས་པ་ཅིག་ལ་གོ་བརྡ་ཞུས་ནས་རྟོག་མེད་ཤེས་པ་མ་འཁྲུལ་བ་ཅིག་ལ་གོ་བརྡ་ཞུས། དེ་གི་ཐོག་ནས་རྟོག་པ་དེ་ཚད་མ་བཞག་ཐུབ་པ་མ་གཏོགས་དེ་འདྲས་མེད་པའི་ཐོག་ནས་རྟོག་པ་རང་གི་ཐོག་ནས་ཚད་མ་སྐད་ཆ་བཤད་ཐུབ་ཀྱི་ཡོད་མ་རེད། ཨ་ནི་དེ་ཡིན་ན་ཐལ་འགྱུར་ལུགས་ལ་དེ་གི་ལྡོག་ཕྱོགས་སྔོན་ལ་རྟོག་པ་ཚད་མ་ཡིན་སྟངས་དེ་བཤད། ཨ་ནི་གཞི་ནས་རྟོག་མེད་ཤེས་པ་ཚད་མ་ཡིན་སྟངས་དེ་བཤད་དགོས་ཡ་ཅིག་རྟོག་པ་ཚད་མར་སོང་སྟངས་དེ་གི་ཐོག་ནས་ཨ་ནི་ཡུལ་དེ་ཡོད་པ་དང་མེད་པ་གཉིས་དབྱེ་བ་ཕྱེ་རེད་བ། ཚད་མ་དེ་བཞག་ཐུབ་དུས་ཚད་མ་དང་འཁྲུལ་པ་གཉིས་དབྱེ་བ་ཕྱེ་ཚར་དུས། ཨ་ནི་དེ་ཡུལ་དེ་ཡོད་པ་དང་མེད་པ་དབྱེ་བ་ཕྱེ་ཚར་བའི་རྗེས་ལ་ཨ་ནི་གཞི་ནས་དབང་ཤེས་དེ་ཨ་ནི་གངས་རི་སྔོན་པོ་སྣང་བའི་དབང་ཤེས་དེ་ཕྱིན་ཅི་ལོག་རེད། ཨ་ནི་དཀར་པོ་སྣང་བ་དེ་ཡང་དག་པ་རེད། ག་རེ་ཟེར་ན་ཡུལ་དེ་ཡོད་པ་དང་མེད་པ་རེད། ཡོད་པ་དང་མེད་པ་ཁྱད་པར་ག་རེ་ཕྱེ་རེད་ལབ་དུས། ཡང་རྟོག་པ་ཚད་མ་འདི་ལ་ཡང་ཚུར་གོ་བརྡ་ཞུ་དགོས་རེད་བ། ད་ག་རེ་ཟེར་འཛིན་སྟངས་ལ་སྐྱོན་མེད་ན་ཨ་ནི་སྐྱོན་མེད་པའི་ཆ་ནས་མི་གནོད་པའི་འཛིན་སྟངས་ཡུལ་ལ་ཚད་མས་གནོད་པ་མེད་པའི་ཆ་ནས་ཨ་ནི་མི་བསླུ་བ་རེད། ཨ་ནི་སྣང་བའི་ཆ་ལ་ཆ་ཐམས་ཅད་ནས་འཁྲུལ་བ་རེད། འདི་ལབ་དུས་ཨ་ནི་གྲུབ་མཐའ་གོང་མ་དང་འོག་མ་གཉིས་ལ་ཡང་མི་འདྲ་བ་ཁྱད་པར་གཅིག་ཡོད་པའི་བཟོ་འདྲ་བོ་ཅིག་ང་ཚོས་ད་དབང་ཤེས་སྐྱེ་ཡོང་དུས་དབང་ཤེས་རྗེས་སུ་ད་རྟོག་པ་རེ་རེ་རེ་སྐྱེ་ཡོང་གི་ཡོད་རེད་བ། འདི་གིས་ཨ་ནི་འདྲེས་བྱས་དབང་ཤེས་ཀྱི་སྣང་སྟངས་འདི་དང་འདི་རྗེས་ཀྱི་རྟོག་པའི་གི་ལས་ཀ་བྱེད་སྟངས་གཉིས་འདི་དབྱེ་བ་ཕྱེ་ཐུབ་ཀྱི་མི་འདུག་ཡག་པོ་ཅིག་ད་ཁ་སང་སྔས་མ་ངའི་བསམ་བློ་ག་རེ་འཁོར་ཟེར་ན། དཔེར་ན་དངོས་པོ་འདི་མཐོང་བའི་དབང་ཤེས་འདི་གིས་ད་དངོས་པོ་འདི་མཐོང་བ་ད་ག་རང་བྱས། འདི་ཕར་ཕྱོགས་རེད་ཚུར་ཕྱོགས་རེད་ཟེར་དུས་ད་ལྟོས་ནས་སླེབས་ཡོང་རོགས། དེ་ལ་ཡོད་པ་ལ་ལྟོས་ནས་ཕར་ཕྱོགས་རེད། ཕར་ཕྱོགས་ནས་འདི་བྱས་ནས་ངས་འདི་ཁོ་རང་ཕར་ཕྱོགས་ལ་ཡོད་པ་བལྟས་ནས་ནི་འདི་བྱས། ད་ཕར་ཕྱོགས་ལ་ལྟོས་ནས་ཚུར་ཕྱོགས་རེད། འདི་ལ་ལྟོས་ནས་ཕར་ཕྱོགས་རེད། འདི་རྟོག་པས་ཀྱིས་བྱས་པ་མ་གཏོགས་དབང་ཤེས་ཁོ་རང་ལ་སྔོན་པོ་ཡིན་ན་སྔོན་པོ། གྲུ་བཞི་ཡིན་ན་གྲུ་བཞི། འདི་མཐོང་ཙམ་ཅིག་མ་གཏོགས་མི་འདུག་དྲན་རེད་ད། ད་ཡང་ཁ་སང་ཁེ་ཉིན་བསམ་བློ་བཏང་དེ་ནི་ཡང་ལྟོས་ནས་མཐོང་བསྡད་མཁན་འདྲ་ཞིག་འདུག་ཕར་ཕྱོགས་ལ་དེ་དབང་ཤེས་ཁོ་རང་ལ་ཡི་ཚུར་ཕྱོགས་ལ་ལྟོས་ནས་ཕར་ཕྱོགས་མཐོང་བསྡད་མཁན་བཟོ་འདྲ་བོ་ཅིག་ དབྱེ་བ་ཕྱེ་ཐུབ་ཀྱི་མི་འདུག་ད། ད་དེ་འདྲ་བྱས་ནས་གལ་སྲིད་འགྲེལ་བཤད་རྒྱབ་སྟངས་མི་འདུག་ན། ད་ཁ་ཤས་ཀྱིས་ལབ་པ་ནང་བཞིན་བྱས་ནས་ད་དབང་ཤེས་ལ་འཛིན་པ་དང་སྣང་བ་གཅིག་པ་རེད་ཤག་ལབ་དུས་ད། ད་ག་རང་བྱས་ནས་ད་དབང་ཤེས་ཀྱིས་བདེན་པར་གྲུབ་པ་འཛིན་ཟེར་ནས་འགྲོ་ཡ་རེད་ད། རང་ངོས་ནས་གྲུབ་པ་འཛིན་གྱི་རེད། བྱས་ཙང་ད་འཛིན་སྟངས་ལ་ཚད་མས་གནོད་འགྲོ་ར། དབང་ཤེས་ཀྱིས་རང་ངོས་ནས་གྲུབ་པ་འཛིན་ན། ད་རྟོག་པ་ལ་འཛིན་ཚུལ་དང་སྣང་ཚུལ་ཁྱད་པར་འདུག་བྱས་ཙང་བདེན་པར་གྲུབ་པ་སྣང་རེད་མ་གཏོགས་བདེན་པར་གྲུབ་པ་འཛིན་གྱི་མ་རེད། དབང་ཤེས་སྣང་ཚུལ་ད་ག་རང་འཛིན་ཚུལ་ཡིན་དུས་བདེན་པར་གྲུབ་པ་འཛིན་གྱི་རེད། ད་འགྲོ་སྟངས་འདི་མ་གཏོགས་ལྷག་གི་མི་འདུག་ཨ་ནི་འདི་ལབ་པ་ཡིན་ན་ཡང་ཕ་གིའི་ལམ་རིམ་ཆེན་མོ་ནང་ལོགས་ལ་འདི་དགག་བྱ་ངོས་འཛིན་ཁ་ཐུག་ལ་འདི་གསུངས་ཡོད་རེད། ཨ་ནི་དགག་བྱ་བཀག་ཡས་འདི་དབང་ཤེས་ཀྱི་འཛིན་སྟངས་ཡུལ་བཀག་དགོས་པ་མ་རེད། ད་དབང་ཤེས་ཀྱིས་བདེན་པར་གྲུབ་པ་འཛིན་ན་དབང་ཤེས་ཀྱི་འཛིན་སྟངས་ཡུལ་བཀག་པ་ཆགས་འགྲོ་ར། ད་འདི་བྱེད་དུས་ཙ་ནས་བྱས་ཙང་ད་ཁ་སང་ལ་དེ་ད་འཁྲུལ་ནས་སྣང་བ་ཙམ་རེད། ཀུན་རྫོབ་པའི་ཆོས་དེ་གས་དེ་འདི་ལབ་ན། ད་ཁ་སང་རྟོག་པས་བཏགས་ཙམ་ལ་བཤད་པ་ནང་བཞིན་གྱི་དྲི་བ་འདི་ཚོ་ད་སླེབས་ཀྱི་རེད་བ། ཨ་ནི་ད་ཆོས་རེ་རེ་གྲུབ་པའི་ལ་ད་འཁྲུལ་ཤེས་རེ་རེ་མེད་ན། ཆོས་དེ་མ་གྲུབ་པ་ཆགས་ན། ད་རྡུལ་ཕྲན་གྱི་གྲངས་དང་མཉམ་པའི་ད་འཁྲུལ་ཤེས་རེ་རེ་སྐྱེ་དགོས་རེད། ད་ཅིག་ཅོག་ཙེ་ཁོ་རང་ལ་རྡུལ་ཕྲན་གྱི་གྲངས་དང་མཉམ་པའི་འཁྲུལ་ཤེས་ཡོད། ཁ་ས་རྡུལ་ཕྲན་ད་མཐའ་མེད་པ་ཅིག་ཡོད་རེད། འབུམ་ཕྲག་མང་པོ་ཡོད་རེད་བ། ཅོག་ཙེ་ཁོ་རང་གི་སྟེང་དུ། འདི་གས་དེ་ཨ་ནི་སུ་ལ་སྣང་གི་རེད། སེམས་ཅན། དྲི་བ་དེ་ཚོ་རང་འཇགས་སླེབས་ཀྱི་རེད་ད། ད་དེ་འདྲའི་གི་ཕ་གི་སེམས་ཅན་གྱི་ཤེས་པ། མཉམ་གཞག་མ་ཐོབ་པའི་སེམས་ཅན་ཤེས་པ་ཚང་མ་འཁྲུལ་ཤེས་ཡིན་ཚར་དུས། ད་སེམས་ཅན་གྱི་ཤེས་པ་ལ་མི་སྣང་བའི་འཁྲུལ་ཤེས་ཅིག་ལ་མ་སྣང་བའི་དངོས་པོ་ཅིག་ཡོད་ན། ད་རྡུལ་ཕྲན་རེ་རེ་བ་དེ་ལབ་ན་འགྲིག་གི་རེད་བ། ཁོ་སྣང་བའི་ད་སེམས་ཅན་གྱི་ཤེས་པ་ཁྱོན་ནས་མེད་ན། རྣམ་མཁྱེན་གྱིས་གཟིགས་དུས་ཙ་ནས་གཞན་ལ་སྣང་བའི་སྒོ་ནས་སྣང་ཟེར་ཡ་དེ་ཡོང་སྟངས་མི་འདུག་བ། ཁ་སང་གཞན་སྣང་སྐད་ཆ་བཤད་ཡ་དེ་ཡོང་ས་ཡོད་མ་རེད། དེ་ལབ་དུས་ད་རྣམ་མཁྱེན་གྱིས་ཡང་ན་མ་གཟིགས་རེད། གཟིགས་ན་ཐད་ཀར་གཟིགས་དགོས་རེད། རང་སྣང་ཆགས་འགྲོ་རེད། ད་ཡང་ན། ད་ངས་ད་ག་རང་ལབ་བསྡད་ཀྱི་འདུག་རེ་རེ་བ་འདི་ལབ་ཀྱི་འདུག་འདི་ལབ་དུས་ཙ་ནས་སེམས་ལ་གཅིག་འཆར་གྱི་ཡོད་རེད། རེ་རེ་བ་ཟེར་ནས་གཅིག་འཆར་གྱི་ཡོད་རེད། ད་ག་རང་རེད། དེ་ཙམ་གྱིས་ད་རེ་རེ་བ་ཟེར་དེ་འདི་རེད་མ་གཏོགས། ཡིན་ནའི་བློའི་ནང་ལོགས་ཡང་སེམས་བློ་ཟུར་གཅིག་ལ་རེ་རེ་བ་ལབ་པ་ཙམ། རེ་རེ་བ་ཟེར་ནས་རྟོག་པས་ཀྱིས་ད་རགས་རགས་བྱས་ནས་དྲན་པ་ཙམ་མ་ཡིན་པའི་རེ་རེ་བ་ཟེར་གྱི་ཕ་གི་ལ་གཅིག་ཡང་འཆར་སྟངས་བྱས་འདུག་ད་ག་རང་ད་རང་མཚན་འཆར་སྟངས་དེ་རེད། རང་ངོས་མདོ་སྡེ་པས་བཤད་བསྡད་ཡ་གི་མི་འཇིག་བཤད་བསྡད་ཡ་གི་རྟོག་པ་འདི་རང་མཚན་ལ་ཏག་ཏག་འཇུག་གི་མ་རེད་ཟེར། རང་མཚན་ཅིག་ཡོད་རེད་ཟེར། འཆར་སྟངས་ད་ག་རང་རེད། དེ་ལབ་དུས་ད་ག་རང་ད་དགག་བྱ་འཛིན་ཚུལ་རེད། རེ་རེ་བ་རང་ངོས་ནས་གྲུབ་པ་འཛིན་པ། ད་དེ་འདྲའི་འདི་ཡོད་མ་རེད། ལབ་དུས་ཙང་ད་ག་འདྲ་ཆགས་རེད་ཡོད་ན། རེ་རེ་བ། རེ་རེ་བ་ཟེར་ནས་ལབ་ཀྱི་འདུག་རེ་རེ་བ་ལབ་རེད་པས། ག་བ་ལབ། རེ་རེ་ནི་ག་བ་ལབ་ཐུབ་ཀྱི་རེད། ག་བ་ལབ་ཐུབ་ཀྱི་རེད། ཨ་ནི་དེ་ཐོག་ཁྲི་ཕྲག་འབུམ་ཕྲག་མང་པོ་ཡོད་རེད། ངས་དུས་ཚོད་ཐུང་ཐུང་ནང་ལོགས་ལ་ག་བ་ལབ་ཐུབ་ཀྱི་རེད། བྱས་ཙང་རེ་རེ་ནས་རེ་རེ་ནས་ལབ་ཐུབ་ཀྱི་མ་རེད་བ། ཡང་ལབ་སྟངས་གཅིག་བྱས་ན་རེ་རེ་ནས་ལབ་སོང་ངས། ཨོ་འདི་རེད་ཟེར། བྱས་ཙང་རེ་རེ་ནས་ལབ་སོང་ལབ་ཀྱི་འདུག་བྱས་ཙང་རེ་རེ་ནས་དྲན་རེད་ད། རེད་བ། བློ་ལ་རེ་རེ་ནས་འཆར་རེད། ལབ་སྟངས་ཅིག་འདུག་བྱས་ཙང་རེ་རེ་ནས་ལབ་རེད། རེ་རེ་ནས་འཆར་རེད་ཟེར་ལབ་སྟངས་ཅིག་འདུག་ད་ག་རང་གི་དེ་ཙམ་རེད། ད་རེ་རེ་ནས་ཟེར་ཡ་དེ་ཡོད་སྟངས་དེ། དེ་ཡིན་ནའི་སེམས་ཟུར་གཅིག་ནས་རེ་རེ་ནས་ལབ་པ་ཙམ་མ་ཡིན་པ་ཡང་རེ་རེ་ནས་ལབ་ཟེར་ན་ད་ནང་གསེས་ཕྱེ་ནས་དེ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 ་ཟེར་དེ་འདྲའི་གི་བསམ་བློ་ཅིག་ཡོང་གི་འདུག་རེ་རེ་ནས་ལབ། རེ་རེ་ནས་འཛིན་ལབ་དུས། བྱས་ཙང་དེ་འདྲའི་གི་རེ་རེ་ནས་འཛིན་པའི་རྟོག་པ་རགས་རགས་དེ་གིས་མ་ཚིམ་པའི་རེ་རེ་ནས་ཅིག་ཡོད་ཕ་གི་ལ་རེ་རེ་ནས་ཟེར་ནས་ཡོད་ཚུལ་ཅིག་བསམ་བློ་འཁོར་བསྡད་ཡ་ད་ག་རང་རང་ངོས་ནས་གྲུབ་པ་འཛིན་ཚུལ་རེད་ད། དེ་འདྲའི་ཅིག་ལབ་ན་ཨ་ནི་སྐད་ཆ་བཤད་སྟངས་ཅིག་ཡོང་གི་རེད་བ་ད། ཆོས་ཐམས་ཅད་འཛིན་པའི་རྟོག་པ་ཡོད་རེད་བ། ཆོས་ཐམས་ཅད་འཛིན་པའི་རྟོག་པ། ཆོས་ཐམས་ཅད་ཞེས་བརྗོད་པའི་སྒྲ། ད་འདི་ལབ་དུས་ཙ་ནས་དེ་འདྲའི་འཛིན་པའི་རྟོག་པ་འདི་གིས་ད་ཆོས་ཐམས་ཅད་འཛིན་ལབ་དགོས་རེད། མ་འཛིན་ལབ་དགོས་རེད་ད། ད་མ་འཛིན་ལབ་སྟངས་ཤིག་འདུག་འདི་འཛིན་མི་འདུག་འདི་ཡང་འཛིན་མི་འདུག་འདི་ཡང་འཛིན་མི་འདུག་ཆོས་ཐམས་ཅད་ད་ཕར་བཞག་ལྔ་དྲུག་ཅིག་ཡང་འཛིན་མི་འདུག་ལབ་སྟངས་ཅིག་ད་ཆོས་ཐམས་ཅད་འཛིན་རེད་ཡང་ལབ་སྟངས་ཅིག་ད་འདི་བྱེད་དུས་ཙ་ནས་ཨ་ནི་ཆོས་ཐམས་ཅད་ཟེར་ནས་རགས་རགས་བྱས་ནས་ད་བློ་ལ་རྟོག་པ་ཅིག་འཛིན་གྱི་ཡོད་རེད་བ། དེ་ཙམ་རེད། ཆོས་ཐམས་ཅད་ཆོས་ཐམས་ཅད་ཟེར་ཡས་དེ། དེ་ཙམ་མ་ཡིན་པའི་ཨ་ནི་ཆོས་ཐམས་ཅད་ཀྱི་སྐད་ཆ་བཤད་དགོས་ན་ང་ཚོའི་བློ་ལ་ཅིག་ཆགས་ཀྱི་འདུག་རྟོག་པ་དེ་གིས་རགས་རགས་བྱས་ནས་ཆོས་ཐམས་ཅད་ལ་རེ་རེ་ནས་འཛིན་གྱི་མི་འདུག་ཨ་ལབ་ནས་བསམ་བློ་ཅིག་འཁོར་གྱི་འདུག་བྱས་ཙང་ཆོས་ཐམས་ཅད་ཟེར་ནས་རྟོག་པ་དེ་གིས་ཆོས་ཐམས་ཅད་སྒྲ་དེ་གིས་ཆོས་ཐམས་ཅད་བརྗོད། རྟོག་པ་དེ་གིས་ཆོས་ཐམས་ཅད་དྲན། དེ་ཙམ་མ་ཡིན་པའི་ཆོས་ཐམས་ཅད་ཟེར་གྱི་སྐད་ཆ་བཤད་དགོས་བྱུང་ན། རེ་རེ་དེ་ཆོས་ཐམས་ཅད་མ་རེད་བ། རེ་རེ་བ་ལས་ཕར་ཕུད་ནས་ཆོས་ཐམས་ཅད་ཟེར་ནས་ལོགས་ཀ་ཅིག་མི་འདུག་བ། བྱས་ན་ཆོས་ཐམས་ཅད་བཙལ་ནས་རྙེད་ཡ་མི་འདུག་བ། བྱས་ཙང་ད་ཆོས་ཐམས་ཅད་ཟེར་དུས་ཆོས་ཐམས་ཅད་ཟེར་གྱི་སྒྲ་གིས་བརྗོད་པ་དེ་ཙམ་རེད། ཆོས་ཐམས་ཅད་ཟེར་ནས་ཅིག་དྲན་ཡ་ཅིག་འདུག་བ། དེ་ཙམ་རེད། སྐད་ཆ་དེ་བཤད་སྟངས་ཅིག་ཡོད་རེད་བ། ད་གཅིག་བྱས་ན་ཨ་ནི་དེ་འདྲའི་ལ་ལན་འགྲིག་གི་ཡོད། ད་གང་ཅི་སོ་སོ་སོའི་ལ་གང་དང་གང་གནང་ནས་དེ་ད་འཕྲིན་ལས་གནང་བ་ཙམ་རེད་ཤག་རྟོགས་པས་བཏགས་ཙམ་རེད་ཟེར་ཧ་གོ་ན་འགྲིག་རེད་མ་གཏོགས། ད་ཆོས་ཐམས་ཅད་ཆོས་ཅན་དེ་ཚོ་ད་ཧ་མ་གོ་ནས་འགྲིག་གི་ཡོད་ཀྱི་རེད། ཞིག་ཡོངས་རྫོགས་ཅིག་ཁྱེར་ནས་ཁྱབ་པ་ཁོ་ཨ་ཐུབ་ཡིན་གཅིག་མིན་གཅིག་མ་ཤེས་ནས་འགྲིག་གི་ཡོད་ཀྱི་རེད། གཅིག་བྱས་ན། དཔྱད་པ་བྱེད་ཡས་དེ་ལ་མཚམས་ཅིག་ཡོད་ས་རེད། ཡིན་ནའི་མཚམས་དེ་གསལ་པོ་ཤེས་ཐུབ་མི་འདུག་ག་ག་ཟིག་དཔྱད་དགོས་རེད། ག་ག་ཟིག་ལས་མཚམས་དེ་ནི་ཤེས་ཐུབ་མི་འདུག་མཚམས་ཅིག་ཡོད་ནི་ཡོད་དགོས་ངེས་འདྲ་ཅིག་མཚམས་དེ་ལས་བརྒལ་ནས་ཞིབ་པོ་དཔྱད་བསྡད་ན་གྲུབ་འབྲས་ཞེ་དྲག་ཐོན་ཡས་མེད་ངེས་ཅིག་ག་རེ་ཟེར་ན་སྔས་མ་ངས་རྒན་བློ་བཟང་རྒྱ་མཚོ་ལགས་ལ་བཀའ་འདྲི་ཁ་ཤས་ཅིག་ཞུས་རེད། འོ་དེ་དུས་བཀའ་བཀྱོན་གནང་སོང་། དཔྱད་པ་བྱེད་ཆེ་དྲགས་ཀྱི་འདུག་མཚམས་ཅིག་ཡོད་རེད་ཟེར་ཁོ་རང་ལ། བཀའ་བཀྱོན་མང་པོ་ཞིག་གནང་སོང་། ཨ་ནི་མཚམས་དེ་ད་ལྟ་ཡང་གསལ་པོ་ཧ་གོ་མ་སོང་། ཡིན་ནའི་རྒན་གྱིས་གསུང་ཡས་དེ་དངོས་གནས་གོ་རྒྱུ་ཆེན་པོ་ཞིག་འདུག་བསམས་སོང་། དེའི་རྗེས་ལ་ཨ་ནི་གཞི་ནས་རྒན་རྩར་དཔེ་ཆ་ཁྲིད་རེད། དེ་སྔོན་ལ་དཔེ་ཁྲིད་ཞུས་ཡོད་མ་རེད། ང་ཚོ་གྲྭ་ཚང་གཅིག་པ་བྱས་གྲྭ་པ་རྒན་པ་རེད་བ། བཀའ་འདྲི་ཞུ་ག་བཅར་རེད། དྲི་བ་དྲིས་ལན། ཚོགས་གཏམ་ཅིག་བཏང་སོང་། ཨ་ནི་དགེ་རྒན་རྩིས་བཞག་ཡིན། ད་ཁ་སང་གི་མཚམས་དེར་འགྲོ་གི་མེད་འགྲོ། ད་དེ་ཨ་ནི་འཁྲུལ་སྣང་ཡིན་པའི་ད་ཕ་གི་ཁུངས་ལ་ལྷག་མཐོང་ཆེན་མོའི་ལུང་དེ་འདྲའི་དྲངས་རེད། ད་དེ་དྲངས་ཡོང་དུས་ཙ་ནས་ཨ་ནི་ལྷག་མཐོང་གི་ལུང་དེ་གས་དེ་ཨ་ནི་བདེན་པར་གྲུབ་པ་སྣང་བ་ཅིག་ཡོད་རེད་བ། བདེན་པར་གྲུབ་པ་སྣང་བ་དེ་འཁྲུལ་སྣང་སྐད་ཆ་བཤད་རེད་མ་གཏོགས། ཀུན་རྫོབ་པའི་ཆོས་ཐམས་ཅད་འཁྲུལ་སྣང་ཡིན་པའི་སྐད་ཆ་མ་རེད། ལྷག་མཐོང་ཆེན་མོའི་ལུང་དེ། རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་སྤང་བྱ་ཡིན་པ་གསུངས་འདུག་བ། སྣང་བ་འདི་ཨ་ནི་སྤང་བའི་ཆེད་དུ་སྦྱང་བའི་ཆེད་དུ་ལྟག་མ་ཚིག་དེ་ལ་འདི་ཡོད་རེད་བ། ཡུལ་གྱི་འཁྲུལ་སྣང་འདི་སྦྱང་བའི་ཆེད་དུ་ལམ་ལ་འབད་པ། ཟེར་ཡ་འདྲ་བ་དང་། འོ་དེ་འདྲའི་བྱས་ནས་ཨ་ནི་འཁྲུལ་སྣང་འདི་སྤང་བྱ་ཡིན་པ་གསུངས་འདུག་བ། སྤང་བྱ་ཡིན་པ་གསུངས་པ་ཡིན་ཙང་ཨ་ནི་བདེན་སྣང་འདི་སྤང་བྱ་རེད་ཀྱི་རེད་མ་གཏོགས་བུམ་པ་ལ་སོགས་པ་སྤང་བྱ་རེད་ཀྱི་མ་རེད། ཕ་གི་དེ་ཡིན་དུས་ཀུན་རྫོབ་པའི་ཆོས་ཐམས་ཅད་སྤང་བྱ་ཡིན་ཟེར་ན་འགྲིག་གི་ཡོད་མ་རེད། དེ་བྱེད་དུས་ཨ་ནི་ལྷག་མཐོང་ཆེན་མོའི་ལུང་གི་དོན་དག་འདི་བདེན་སྣང་འདི་འཁྲུལ་སྣང་ཡིན་པ་གསུངས་རེད་མ་གཏོགས། ཨ་ནི་ཀུན་རྫོབ་པའི་ཆོས་དེ་གི་དེ་འཁྲུལ་སྣང་ཡིན་པ་གསུངས་པ་མ་རེད་ཟེར་ལབ་ད། དོགས་སློང་ཅིག་སླེབས་ཀྱི་ཡོད་རེད། སྤྱིར་བཏང་སྤྱོད་འཇུག་ནང་ལ་དེ་ཡོད་རེད། རང་ངོས་ནས་མེད་ན་ཨ་ནི་ཕ་གི་ག་རེ་ཟེར་དགོས་རེད་ད། སེམས་ཅན་རང་ངོས་ནས་མེད་ན་ཨ་ནི་སུ་གིས་ཐར་པ་ཐོབ་ཀྱི་རེད། སུ་ཡི་ཆེད་དུ་ཨ་ནི་ཕ་གི་ཆོས་གསུངས་རེད། དེ་འདྲའི་དྲི་བ་སླེབས་ཡོང་དུས་ཙ་ནས་རྨོངས་པས་བཏགས་པ་གང་ཡིན་པའོ། རྨོངས་པ་གིས་བཏགས་པ་རེད་སེམས་ཅན་འདི། འོ་དེ་སྐད་ཆ་ཡོད་རེད། ད་ལྟ་འདི་ནང་བཞིན་བྱས་ནས་འགྲོ་ན་འཁྲུལ་ནས་སྣང་བསྡད་ཡ་ཅིག་རེད་སེམས་ཅན་ཟེར་ཡ་དེ། དེ་འགྲོ་གི་རེད་བ། གལ་སྲིད་ད་འཁྲུལ་སྣང་འགྲེལ་བཤད་མ་རྒྱག་མཁན་ཡིན་ན་ད་རྨོངས་པ་ཟེར་ཡ་དེ་མ་བརྟགས་མ་དཔྱད་པ། དེ་ཁོ་ན་ཉིད་ལ་ཨ་ནི་མ་ཞུགས་པ། དེ་ཁོ་ན་ཉིད་ལ་མ་དཔྱད་པའི་ཆ་ནས་རྨོངས་པ་ཟེར་ནས་མིང་བཏགས་ནས། མ་བརྟགས་མ་དཔྱད་པའི་ཤེས་པ་དེ་ལ་ཨ་ནི་མ་བརྟགས་མ་དཔྱད་པའི་ཤེས་པས་བཏགས་པ་རེད། དེ་འདྲའི་ཞིག་ཕར་འགྲེལ་འགྲོ་རྒྱུ་རེད་ད། ད་འདི་ལབ་པ་ཡིན་ན་ཨ་ནི་དེ་ནས་མར་ལུང་གསུམ་བརྩེགས་ཀྱི་འོག་ལ་ཚིགས་བཅད་ཀྱི་འོག་ལ་རྩ་ཤེའི་ཊིཀ་ཆེན་གྱི་གཅིག་འདུག་ཨ། རྩ་ཤེའི་ཊིཀ་ཆེན། འོ་དེའི་ནང་ལ་ད་ཕ་གིའི་ཀློག་མ་དགོས་པ་བྱས་དོན་དག་དེ་ལབ་བཞག་ན་འགྲིག་གི་མེད་འགྲོ། ད་འདི་ལ་ཨ་ནི་ཕུང་པོ་དང་ཁམས་དང་སྐྱེ་མཆེད་དང་རྟེན་འབྲེལ་དང་དེ་འདྲའི་གི་ཀུན་རྫོབ་འདི་བརྟེན་ནས་ག་རེ་བྱས་རེད། ཁོ་དེ་གི་དེ་དངོས་གནས་མ་རེད་བ། ཨ་ནི་བརྟེན་ནས་ག་རེ་བྱེད་དགོས་རེད། ག་རེ་ཟེར་ན་དངོས་གནས་མ་ཡིན་པ་དེ་ཨ་ནི་སྤང་བྱ་རེད་ལབ་ནས་ཕ་གི་དྲི་བ་ཞིག་བཀོད་ཡོང་དུས། ཨ་ནི་དེ་གི་ལན་འདི་ལ་ཨ་ནི་སྤང་བྱ་ཡིན་ན་ཡང་ཨ་ནི་དེ་མེད་པའི་ཐོག་ནས་དོན་དམ་བདེན་པ་དེ་ཨ་ནི་རྟོགས་ཐུབ་ཀྱི་མ་རེད། ད་ཐོབ་ཐུབ་ཀྱི་མ་རེད་ཟེར་བ། རྟོགས་ཐུབ་ཀྱི་མ་རེད། དོན་དམ་བདེན་པ་མ་རྟོགས་ན་ཡང་ཐར་པ་ཐོབ་ཐུབ་ཀྱི་མ་རེད། དེ་ཡིན་ཙང་ཨ་ནི་དགོས་ཡ་དངོས་གནས་དེ་ཆུ་ཡིན་ན་ཡང་གནས་སྐབས་འདི་ལ་ཆུ་དེ་འཐུང་ཡས་ཀྱི་སྣོད་ཆས་དེ་དོན་དུ་གཉེར་དགོས་པ་ནང་བཞིན། དགོས་ཡ་དངོས་གནས་འདི་ད་ཕ་གི་ད་དོན་དམ་བདེན་པ་འདི་རེད་དེ། ཨ་ནི་འདི་གི་ཐབས་ལ་ཨ་ནི་ཀུན་རྫོབ་དེ་ཨ་ནི་གནས་སྐབས་རྣམ་གཞག་དེ་ཤེས་དགོས་རེད། ད་འདི་ཟེར་དུས་ཙ་ནས་ཨ་ནི་ཀུན་རྫོབ་ལ་ཡང་སྤང་བྱ་གསུང་ཡས་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ད་སྔོན་ལ་ཨ་ནི་གྲུབ་མཐའ་འོག་མའི་གི་ལུགས་ནང་བཞིན་བྱས་ནས་འགྲེལ་བཤད་བརྒྱབ། ཨ་ནི་འདི་དཔེ་བཞག་ནས་ཨ་ནི་ཚུར་ཐལ་འགྱུར་ལུགས་ལ་འཁྱེར་ཡོང་ན། གྲུབ་མཐའ་འོག་མའི་གི་འགྲེལ་བཤད་རྒྱབ་སྟངས་དེ་བཤད་སྔོན་ལ། གྲུབ་མཐའ་འོག་མ་གི་ཀུན་རྫོབ་དེ་སྤང་བྱ་ཡིན་འདྲ་པོ་ཅིག་གསུངས་རེད་བ། ད་འདི་ཡིན་སྟངས་ག་རེ་རེད་ཟེར་དེ་གོ་བ་དེ། དེ་བྱེད་དུས་ཨ་ནི་དེའི་སྐད་ཆ་འདི་ཨ་ནི་རྗེ་རིན་པོ་ཆེ་གི་ཚད་མའི་ལམ་ཁྲིད་ནང་ལ་ཡོད་རེད། ད་མི་རྟག་སྡུག་བསྔལ་སྟོང་བདག་མེད་སྒོམ་དགོས་རེད་གསུངས་ཡོང་དུས། འདི་ཡིས་ཨ་ནི་སྒོམ་ནས་ལག་རྗེས་ག་རེ་བཞག་གི་རེད། འདི་སླེབས་ཡོང་གི་རེད་བ། དེ་བྱེད་དུས་མི་རྟག་པ་སྒོམ་ཡས་འདི་གིས་ཨ་ནི་འཁོར་བའི་ཕུན་ཚོགས་འདི་གི་འདི་ལ་ཨ་ནི་ཡིད་བརྟན་མི་རུང་བ་དེ་ཨ་ནི་ངེས་ཤེས་རྙེད་ཀྱི་རེད། ཡིད་བརྟན་པ་དང་ཡིད་ཆེས་པ་གཅིག་པ་རེད་པས། ཡིད་བརྟན་ཟེར་ན་ག་རེ་རེད། ལ། གཅིག་པ་རེད་པས། ད་གང་ཅི་ཡིད་ཆེས་བྱེད་ བྱེད་མི་རུང་བ་འདྲ་ཅིག་བྱེད་མི་འོས་པ་འདྲ་པོ་ཅིག་འཁོར་བའི་ཕུན་ཚོགས་དེ་གས་དེ། དེ་འདྲའི་གི་ཨ་ནི་ངེས་པ་རྙེད་ཀྱི་རེད་ལབ་ནས་ད་ལན་རྒྱག་ཡོང་དུས། དེ་འདྲ་ཡིན་ན་ཨ་ནི་ལམ་བདེན་དང་དེ་ཚོ་ཨ་ནི་ཕ་གི་མི་རྟག་པ་རེད་བ། ཡིད་ཆེས་བྱེད་མི་འོས་པ་རེད་པས། ཡིད་ཆེས་བྱེད་མི་འོས་པ་ཡིན་ན་ལམ་བདེན་ལ་སྐྱབས་སུ་མཆིའོ་ལབ་དགོས་རེད་བ། ང་ཚོས་ཀྱིས་ཆོས་དཀོན་མཆོག་སྐྱབས་སུ་མཆིའོ་ལབ་དུས་འདི་ག་རེ་རེད་ཟེར་དྲི་བ་དེ་སླེབས་ཡོང་དུས་ཙ་ནས། འདི་ལ་ཨ་ནི་ལན་ག་རེ་བརྒྱབ་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། མཐར་ཐུག་གི་ཐོབ་བྱ། རང་དོན་གྱི་མཐར་ཐུག་གི་ཐོབ་བྱ་གི་དབང་དུ་བྱས་ནས་ཨ་ནི་འདོད་ལན་ཅིག་བརྒྱབ་རེད་ད། ཡིད་བརྟན་མི་རུང་། ལམ་བདེན་འདི་ཡང་མཐར་ཐུག་གི་དབང་དུ་བྱས་ན་ཡིད་བརྟན་རུང་བ་མ་རེད། གནས་སྐབས་ད་ཡིད་ཆེས་བྱེད་དགོས་ཡ་ཅིག་རེད་མ་གཏོགས། ག་རེ་རེད་ཟེར་དུས་སྐབས་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ལུགས་ལ་མཐར་ཐུག་འདི་བདག་རྒྱུན་ཆད་དགོས་རེད་བ། མྱང་འདས་ཐོབ་ཡོང་དུས། བདག་རྒྱུན་ཆད་དུས་ལམ་བདེན་དེ་རྒྱུན་ཆད་འགྲོ་ཡ་ཅིག་རེད་བ། ད་མཐར་ཨ་ནི་འགོག་བདེན་འདི་མ་གཏོགས་གཞན་དག་ཡོད་མ་རེད་ད་རྡོག་རྡོག་བཤད་ན། འོ་འདི་ལན་འདི་འདྲ་ཞིག་བརྒྱབ་ཡོད་རེད། ད་འདི་བྱེད་དུས་ག་རེ་ལབ་དགོས་རེད། སྔོན་ལ་འདི་གསལ་བཤད་ཏོག་ཙམ་བྱས་ན། ཨ་ནི་ང་ཚོ་ད་མ་གི་ཕར་ཕྱིན་ལོ་རིམ་དང་པོ་ད་མ་གི་ད་གདན་ས་འདི་པ་ཡིན་ན་ལོ་མ་གི་སླེབས་ནས་ལོ་གཉིས་གསུམ་གྱི་རྗེས་ལ་སློབ་ཚན་ཅིག་རེད། སློབ་ཚན་འཛིན་གྲྭ་གསུམ་པའི་བཟོ་འདྲ་པོ་ཅིག་མཚན་ཉིད་འགོ་བཙུགས་ནས། ད་འདི་ནང་ལོགས་ལ་ད་ལྟ་དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གི་ཐར་པ་ཐོབ་ཡོང་དུས་བདག་རྒྱུན་ཆད་ཀྱི་རེད། ཕུང་པོ་རྒྱུན་ཆད་ཀྱི་རེད་སྐད་ཆ་དེ་སླེབས་ཡོང་གི་རེད། དེ་སླེབས་དུས་ཙ་ནས་ལམ་སང་ཁོ་རང་དེ་འདྲའི་ཐར་པ་དེ་ད་དགོས་ཡ་མི་འདུག་བསམ་དྲན་གྱི་འདུག་བདག་རྒྱུན་ཆད་ཕུང་པོ་རྒྱུན་ཆད་ན་ག་རེ་བྱེད་དགོས་རེད། དགོས་ཡ་མི་འདུག་ང་ལ་ཁྱོན་ནས་དགོས་ཡ་མི་འདུག་བསམ་དྲན་གྱི་འདུག་ཡིན་ནའི་ང་འདྲ་པོ་སྐྱེས་བུ་དམ་པ་ཞེ་པོ་དེ་འདྲས་ཡོད་རེད། དེ་འདྲའི་རྒྱུན་ཆད་ཀྱི་འདུག་ན་དགོས་ཀྱི་མི་འདུག་ལབ་མཁན་སྐྱེས་བུ་དམ་པ་ཞེ་པོ་དེ་འདྲས་ཡོད་རེད། ཐར་པ་ཐོབ་དུས་ཕུང་པོ་རྒྱུན་ཆད་འགྲོ་ན་བདག་ཐོབ་འགྲོ་ན་དགོས་ཡ་མི་འདུག་ལབ་མཁན་གྱི་དེ་འདྲའི་དྲན་མཁན་གྱི་སྐྱེས་བུ་དམ་པ་རྩ་ཆེན་པོ་ཞེ་པོ་དེ་འདྲས་ཡོད་རེད། ང་ནང་བཞིན་དྲན་མཁན། ཡིན་ནའི་ཁོ་ཚོའི་དྲན་ཡ་དང་ངའི་དྲན་ཡ་དེ་ཧོབ་སྟེ་ཁ་ལ་ལྟ་ན་དགོས་ཀྱི་མི་འདུག་ལབ་པ་གཅིག་པ་རེད་དེ་རྒྱུ་མཚན་རྦད་དེ་ཁ་ཁ་རེད། ཁོ་ཚོས་ཀྱིས་ད་བདག་རྒྱུན་ཆད་ན་སེམས་ཅན་ལ་ག་འདྲས་ཕན་ཐོགས་སྒྲུབ་དགོས་རེད། བསམ་བློ་དེ་སླེབས་ཀྱི་ཡོད་རེད། ངས་བདག་རྒྱུན་ཆད་ན་ང་ལ་དགོས་ཡ་མི་འདུག་འདི་རྦད་དེ་ཁ་ཁ་རེད། ད་ངས་འགྲིག་གི་མི་འདུག་ཟེར་ཡ་དེ་བདག་ལ་ཆགས་ནས། ཕུང་པོ་དེ་ལ་ཆགས་ནས། འདི་རྒྱུན་ཆད་ན་འགྲིག་གི་མི་འདུག་དེ་རེད་ད། བྱས་ཙང་ད་འདི་བྱེད་དུས་ཙ་ནས། ཨ་ནི་བདག་དང་ཕུང་པོ་ཟེར་དེ་ཡ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ། ད་བདག་སྡུག་བསྔལ་རང་བཞིན་ཡིན་པ་ལབ་ན་ཡང་རྙོག་དྲ་དེ་བཤད་ན་མ་གཏོགས་ཁ་ཤས་ད་ལྟ་དཔེ་ཆ་ཡག་པོ་ལྟ་ཚར་མཁན་དེ་འདྲས་ལ་ཁ་ཐུག་དྲི་བ་མང་པོ་བཏང་ན་ད་ལབ་ཀྱི་རེད་བ། ལབ་སྲིད་ཀྱི་རེད་བ། སྣང་མེད་ཅིག་སྒང་ལ། ཕུང་པོ་མི་རྟག་པ་རེད་བ། མི་གཙང་བ་རེད་བ། བདག་འདི་ལབ་དུས། ལམ་སང་བདག་འདི་གཙང་མ་འདྲ་བོ་ཞིག་ལམ་སང་ཧོབ་སྟེ་ཁ་ལ་ཡོང་གི་འདུག་ཁ་ནས་ཤོར་ཡོང་གི་འདུག་ད་གང་བྱས་བདག་དང་ཕུང་པོ་འདི་ཨ་ནི་མི་རྟག་པ་དང་སྡུག་བསྔལ་བའི་རང་བཞིན་ཡིན་པ་དེ་མ་ཤེས་པ་ཡིན་ཙང་ངོ་མ་འཕྲོད་པ་ཡིན་ཙང་བདག་ལ་ཆགས་པ་ཤུགས་ཆེན་པོ་བྱས། འདི་རྒྱུན་ཆད་ན་འགྲིག་གི་མི་འདུག་བསམ་པ་དེ་རེད་དོ། ད་གང་བྱས་སྐྱབས་མགོན་རིན་པོ་ཆེས་གསུངས་བསྡད་དེ་སྡུག་བསྔལ་ཤེས་པར་བྱ་ཟེར་དུས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཤེས་དགོས་རེད་གསུང་ཆོས་ལ་ཡང་ཡང་གསུང་གི་འདུག་པཎ་ཆེན་བློ་བཟང་ཆོས་དབྱིངས་ཀྱི་ལུང་ཅིག་དྲངས་ནས་འདི། འདུ་བྱེད་ཀྱི་རང་བཞིན་གྱི་དེ་ཕ་གི་དེ་ག་ཟེར་དགོས་རེད། ན་ཚ་ནང་བཞིན་ཡིན་པ་ཅིག་ཕུང་པོ་དེ་ངོ་འཕྲོད་དགོས་རེད་གསུངས་བསྡད་དེ་རེད། བྱས་ཙང་ད་དེ་གས་དེ་གཞུང་ཆེན་མོ་ནང་ལ་མང་པོ་གསུང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེས་མང་པོ་གསུངས་ཡིན་ཙང་གཅིག་བྱས་ན་དོ་སྣང་ཏོག་ཙམ་སྤྲད་མཁན་ཡོད་སྲིད་ཀྱི་རེད། ད་དུང་ད་དོ་སྣང་སྤྲད་ཡ་གཅིག་དེ་ཟག་བཅས་ཀྱི་ཚོར་བ་བདེ་བ་དེ་སྡུག་བསྔལ་གྱི་རང་བཞིན་རེད། ད་དུ་དུ་བྲོས་བཞག་མ་གཏོགས་དངོས་གནས་དྲན་གྱི་མི་འདུག་སེམས་ནང་ལོགས་ལ། འདི་མ་དྲན་ཡིན་ཙང་ཨ་ནི་བདེ་བ་འདི་ལ་ཕ་གི་དོན་དུ་གཉེར་ནས་ཅིག་སླེབས་བསྡད་ཀྱི་འདུག་པས། སྤྱིར་བཏང་ནས་ང་ཚོས་ཀྱི་ག་རེ་ཟེར་ནམ་རྒྱུན་གྱི་ལུགས་སྲོལ་ནང་ལོགས་ལ་ཨ་ནི་མིང་བྱང་ངན་པ་བྱས་པ་ཡིན་ན་སྨད་ར་བཏང་ན་དཀའ་ངལ་ཡོད་པ་འདི་ངོས་འཛིན་བྱས་པ་མ་གཏོགས་བསྟོད་ར་བཏང་ན་དེའི་རྗེས་ལ་དཀའ་ངལ་ག་རེ་ཡོང་གི་རེད། འདི་ཇུས་གཏོགས་བྱེད་མ་ཆོག་པའི་བཟོ་འདྲ་ཞིག་འདུག་སྡུག་བསྔལ་ཡོང་ན་འདི་སྡུག་ཅག་རེད་ཟེར་འདི་ངོས་འཛིན་བྱས་པ་མ་གཏོགས་བདེ་སྐྱིད་ཡོང་ན་འདི་གི་རྐྱེན་བྱས་ནས་ཡང་དཀའ་ངལ་གཞན་དག་གཞན་དག་སྐྱོན་ག་རེ་ཡོད་རེད་འདི་ཇུས་གཏོགས་བྱེད་མ་ཆོག་ངེས། གང་བྱས་འཇིག་རྟེན་ན་ད་འཇིག་རྟེན་གྱི་དབང་དུ་བྱས་པའི་ཡག་ག་དེ་ཚོ་ལ་མཐའ་གཅིག་ཏུ་ཡག་པོ་རང་མ་གཏོགས་འདི་ལ་སྐྱོན་ལྟ་མ་ཆོག་ངེས་རེད་བ། བཤེས་གཉེན་བསྟེན་ཚུལ་ཚུལ་བཞིན་དུ་བྱེད་པ། ད་དེ་ལབ་དགོས་མི་འདུག་གང་ཅི་སྐྱོན་ལྟ་མ་ཆོག་མཁན་འདྲ་བོ་ཞིག་འདུག་བ་སྤྱིར་བཏང་ནས། ད་དེ་ཚོ་ད་ང་ཚོ་ཁོར་ཡུག་གི་རྐྱེན་རེད་མ་གཏོགས་དངོས་གནས་བྱས་ན་བསམ་བློ་བཏང་ཁག་པོ་ཞེ་པོ་ད་མ་རེད་བ། ད་བྱས་ཙང་ད་གལ་སྲིད་བསམ་བློ་བཏང་པ་ཡིན་ན་ཨ་ནི་སོ་སོ་ལ་དངུལ་མང་པོ་ཡོད་ན། ཨ་ནི་དངུལ་མེད་ན་དཀའ་ངལ་དེ་ཡོད་རེད་དེ་ཡོད་རེད། ད་ང་དཀའ་ངལ་མི་འདུག་སྐྱིད་པོ་བྱས། ཡང་དངུལ་མེད་ན། དངུལ་ཡོད་ན་དངུལ་ཡོད་མཁན་ཁ་ཤས་ལ་ད་རྐུ་མ་གིས་བརྙས་བཀོ་གི་འདུག་ཇག་པ་གིས་བརྙས་བཀོ་གི་འདུག་ཨ་ནི་གཞན་དག་ཕར་བཞག་ནས་སོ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 ་རེད་འདུག་སོ་སོའི་སྤུ་གུ་དེ་ཚོའི་ཕར་སློབ་གྲྭ་བཏང་ནས་སྐུ་སྲུང་བ་འདྲ་པོ་བཏང་དགོས་འདུག་དངངས་སྐྲག་བྱེད་དགོས་ཀྱི་འདུག་ང་ད་ག་པར་འགྲོ་ནས་སྐྱིད་ཤག་སུ་གཅིག་གིས་དེ་བྱེད་མཁན་མེད། འོ་དེ་འདྲས་བྱས་ནས་དེའི་ཕྱོགས་ནས་བསམ་བློ་བཏང་བ་ཡིན་ན་ད་ང་དངུལ་མེད་སྐྱིད་ཤག་རེད་དྲན་ཡོད་རེད་བ། ཡང་ད་གང་ཅི་སེམས་དེ་ག་དུས་ཡིན་ནས་སྐྱིད་པོ་ ཡོང་ཡ་ཅིག་བྱས་འདུག་རགས་པ་འདྲ་པོ་ད་རེད། བསམ་བློ་བཏང་ཁག་པོ་མ་རེད། ཡིན་ནའི་ང་ཚོ་ཁོར་ཡུག་གི་དེ་བྱས་བཞག་རོགས། ད་ཏོག་ཙམ་ཁག་ཁག་དེ། ཨ་ནི། དེ་འདྲའི་བསམ་བློ་བཏང་མཁན་ཅིག་ལས་ག་རེ་ཡོད་རེད་ཟེར་ན། དཔེར་ན་ད་མི་ཡག་པོ་ཅིག་ཡོད་པ་ཡིན་ན་སོ་སོའི་གྲོགས་པོ། ཡིན་ནའི་གྲོགས་པོ་དེ་གི་གྲོགས་པོ་སྡུག་ཅག་ཅིག་ཡོད་ན། ཁོ་མཉམ་དུ་འབྲེལ་བ་བྱེད་དུས་གཞན་དག་མཉམ་དུ་འབྲེལ་བ་ཆགས་ཡང་དཀའ་ངལ་ཅིག་འཕྲད་ཡོང་གི་རེད། རེད་དེ་རེད་ད་རེད་དེ་ཁོ་རང་ད་ཡག་པོ་ཞེ་པོ་ཡོད་དྲན་གྱི་འདུག་སེམས་ནང་ལ། དེ་བཟོ་འདྲ་པོ་ཅིག་ཕ་གི་འཚོ་བ་བདེ་བ་གི་རིགས་སུ་གྱུར་པ་གང་བྱས་ང་ཚོ་ལ་བདེ་སྐྱིད་སྤྲད་དེ་གི་རྐྱེན་བྱས་ནས་གཞན་དག་དེ་འདྲ་དེ་འདྲ་དེ་འདྲ་དཀའ་ངལ་ཡོང་ད་ཡོང་གི་འདུག་སྟེ། ཡིན་ན་ཁོ་རང་ཡག་པོ་རེད་བ་ལབ་དུས་ཆགས་ཞེན་དེ་ཁྱོན་སླེབས་ཐུབ་ཀྱི་མི་འདུག་ད་ཁོ་རང་རང་གི་ཐོག་ལ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་ངོ་མ་འཕྲོད་ན། འཚོ་བ་བདེ་བ་ཁོ་རང་རང་སྡུག་བསྔལ་རེད་ཟེར་ཡ་ཅིག་མ་བྱུང་ན། ཁོ་ལ་བརྟེན་ནས་གཞན་དག་ཡོང་གི་འདུག་ལབ་ནས་རེད་ད་རེད། ཡིན་ནའི་ཁོ་རང་ཡག་པོ་རེད་ཟེར་དུས་སེམས་ཁྱོན་ནས་ག་ཚོད་གཏིང་ནས་བློས་བཏང་ཐུབ་ཡ་ཅིག་ཡོད་མ་རེད་ད། ད་བསམ་བློ་བཏང་ཡ་གཞན་དག་ཡ་ཡོང་ཡོང་གི་རེད་དེ། ད་དབུ་མའི་ལྟ་གྲུབ་ཐོག་ནས་བསམ་བློ་བཏང་ན་དེ་འདྲའི་བདེ་བ་འདི་ང་རང་གི་བདེ་བ་རེད་དྲན་པ་དེ་ཙམ་མ་གཏོགས་ཁོ་རང་གི་ངོས་ནས་བདེ་བ་རེད་མི་འདུག་ཟེར་ཡ་ཅིག་ལྟ་བའི་གོ་བ་ཡག་པོ་ཡོད་ན་ཅིག་ཕན་ས་རོ་སེམས་ནང་ལོགས་ལ། ད་ཐར་པ་དང་སངས་རྒྱས་གོ་འཕང་སྒྲུབ་མཁན་འདི་ཚོས་ད་འདོད་ཆགས་ཚང་མ་སྤང་དགོས་དུས། འདི་གས་དེ་མི་རྟག་པ་དང་སྡུག་བསྔལ་བ་དང་དེ་བསམ་བཏང་དགོས་རེད་བ། ད་དེ་འདྲའི་དོན་དུ་མ་གཉེར་མཁན་ཅིག་ཡིན་ན་ཨ་ནི་སོ་སོའི་བདེ་བ་དེ་སོ་སོའི་དགོས་ཡས་ད་ཆགས་སའི་གི་བདེ་བ་དེ་སོ་སོར་རག་ཐུབ་ཡས་འདུག་ཡས་ད། རག་ཐུབ་ཡས་འདུག་ན་ཨ་ནི་མི་རྟག་པ་སྡུག་བསྔལ་སྟོང་པ་དྲན་མ་དགོས་པ་བྱས། རག་ཐུབ་ཡས་མེད་མཁན་ཅིག་ལ་སེམས་བསྟེན་ད་དཀའ་ངལ་རེད་བ་ད། དངོས་ཡོད་གནས་ཚུལ་ལ་སོ་སོར་རག་ཐུབ་ཡས་མེད་མཁན་ཅིག་ལ་འདོད་ཆགས་སྐྱེས་བསྡད་ན་དཀའ་ངལ་ཡིན་དུས་ཨ་ནི་རག་ཐུབ་ཡས་མི་འདུག་ན་དེ་མི་རྟག་པ་རེད། སྡུག་བསྔལ་བ་རེད། རང་བཞིན་མེད་པ་རེད་དྲན་ན་འགྲིག་གི་རེད་ད། ད་གང་ལྟར་ཡང་ངས་ལབ་ཡས་དེ་བྱས་ཙང་དེའི་སྐབས་ལ་ཨ་ནི་ཐར་པ་ཐོབ་ན་བདག་རྒྱུན་ཆད་ཀྱི་རེད་ཟེར་བློ་ལ་མ་བདེ་བ་ཞིག་སླེབས། དེ་ནས་ཨ་ནི་དཔེ་ཆ་ཡག་ལྟ་བྱས་ཨ་ནི་ཁྱབ་པ་འདུ་བྱེད་སྡུག་བསྔལ་ད་ཉམས་མྱོང་མ་སྐྱེས་ནས་གོ་བ་དེ་ཆགས་ཡོང་དུས། ད་ཡང་ཕུང་པོ་རྒྱུན་མ་ཆད་ན། ད་དུང་ཕུང་པོ་ཅིག་ལེན་ན་ཡང་བསྐྱར་སྐྱེ་བ་ཅིག་ལེན་རེད། སྐྱེ་བ་ལེན་ན་ཡང་ཤི་འགྲོ་གི་རེད། བྱས་ཙང་ད་ཕུང་པོ་རྒྱུན་མ་ཆད་ན་ཡང་བསྐྱར་སྡུག་བསྔལ་རང་རེད་འདུག་ཨ། ཐར་པ་རེག་གི་མི་འདུག་ཟེར་ཡང་བོར་ཆ་ཏག་ཏག་ལོག་ནས་སླེབས་ཡོང་རེད་ཡ། འདི་ཁ་ཐུག་ལ་ད་ཐལ་འགྱུར་བའི་གི་ད་མྱང་འདས་འགྲེལ་བཤད་རྒྱབ་སྟངས་ཅིག་ཡོད་རེད་བ། ཐར་པ་འགྲེལ་བཤད་རྒྱབ་སྟངས་དེ། དེ་རྒྱབ་ཡོང་དུས་གཞི་ནས་ཕུང་པོ་རྒྱུན་མ་ཆད་པ་ཡིན་དེ་ངེས། ཡིན་ནའི་ཕུང་པོ་རྒྱུན་མ་ཆད་ན་ཐར་པ་རེག་གི་མི་འདུག་ཨ་ཟེར་གི་ཚོར་སྣང་དེ་བཀག་ཐུབ་ངེས། དེ་འདྲའི་ཅིག་ཡོང་བསྡད་ངེས་འདྲ་ཞིག་ད་འདི་སྐད་ཆ་བཤད་ཡོང་དུས་ཙ་ནས་ད་ག་རེ་སྐད་ཆ་སླེབས་དགོས་རེད་ཟེར་ན་ཨ་ནི། ཐལ་འགྱུར་བའི་སྐད་ཆ་བཤད་ལབ་དུས་ཙ་ནས་ཨ་ནི་ཐར་པ་དེ་འགོག་བདེན་དེ་དོན་དམ་བདེན་པ་རེད་སྐད་ཆ་དེ་སྒང་ལ་ད་སླེབས་ཡོང་དགོས་རེད། ད་ངས་ལ་འདི་ལབ་བཞག་ནས་འགྲིག་གི་འདུག་ད་གིན་མི་རྟག་པ་ཡིན་ཙང་ཡིད་བརྟན་མི་རུང་བ་རེད་ལབ་རེད་བ། ཡིད་བརྟན་མི་རུང་བ་ཡིན་ན་ལམ་བདེན་དེ་ཡིད་བརྟན་མི་རུང་བ་རེད་དུས་མཐར་ཐུག་གི་དབང་དུ་བྱས་ནས་ཨ་ནི་ཡིད་བརྟན་མི་རུང་བ་རེད། ལམ་བདེན་ལམ་བདེན། འོ་དེ་ད་གིན་སྐད་ཆ་བཤད་ཡ་དེ་དེ་རེད་བ། ད་འདུས་བྱས་ཐམས་ཅད་བསླུ་བའི་ཆོས་ནམ་རྒྱུན་དེ་རེད་བ། འདུས་བྱས་ཐམས་ཅད་མི་རྟག་པ་ཡིན་ཙང་བསླུ་བའི་ཆོས་རེད། བསླུ་བ་ཟེར་ན་མགོ་སྐོར་བཏང་བ་འདྲ་པོ་རེད་བ། མགོ་སྐོར་བཏང་བ་འདྲ་པོ་ཡིན་དུས་ཡིད་ཆེས་བྱེད་རྒྱུ་ཡོད་མ་རེད། སྐད་ཆ་བྱེད་ཡོད་པ་མ་རེད་དེ་རེད་བ། ད་ད་ལྟ་ཐལ་འགྱུར་བའི་སྐབས་ལ་ཀུན་རྫོབ་ཐམས་ཅད་བསླུ་བའི་ཆོས་རེད་བ། བསླུ་བ་དེ་ཀུན་རྫོབ་བྱས། མི་བསླུ་བ་དེ་དོན་དམ་པ་ལབ་དུས་རྫུན་པ། ཀུན་རྫོབ་ཐམས་ཅད་རྫུན་པ་བསླུ་བ་གཅིག་པ་རེད་བ། དོན་དམ་པ་མི་བསླུ་བ་གཅིག་པ་རེད་བ། བྱས་ཙང་ད་ཀུན་རྫོབ་ཐམས་ཅད་བསླུ་བའི་ཆོས་ཡིན་ན་ད་གིན་དེ་གཅིག་པ་གཅིག་རྐྱང་བྱས་ནས་ད་ལམ་བདེན་དང་དེ་ཚོ་ཨ་ནི་ཀུན་རྫོབ་བདེན་པ་རེད་བ། བསླུ་བའི་ཆོས་རེད་ཀྱི་འདུག་བ་སྐད་ཆ་དེ་སླེབས་ཡོང་གི་རེད་བ། དེ་ལབ་དུས་ཙ་ནས་ད་ཨ་ནི་མི་བསླུ་བ་ད་མཐར་ཐུག་གི་ད་མི་བསླུ་བ་ལ་ག་རེ་ལབ་དགོས་རེད་ད། མི་བསླུ་བ་ད་ཆོས་ཀྱི་དབྱིངས་སུ། ཨ་ནི་ཀུན་རྫོབ་ཀྱི་ད་ཆོས་དབྱིངས་མངོན་དུ་གྱུར་ཡོང་དུས་ལབ་དགོས་རེད་བ་ད། ཆོས་དབྱིངས་མངོན་དུ་གྱུར་ཡོང་དུས་དེའི་ངོར་ཀུན་རྫོབ་ཀྱི་སྣང་བ་ཐམས་ཅད་འགག་འགྲོ་ཡས་ཅིག་བྱས་ཙང་ད་གྲུབ་མཐའ་འོག་མ་གིས་མཐར་ཐུག་གི་ཐར་པ་དེ་རྟག་པ་ཅིག་བཞག་ན་ཨ་ནི་མི་བསླུ་བ་ཆགས་རེད་མ་གཏོགས་མི་རྟག་པ་ཅིག་བཞག་ན་བསླུས་འགྲོ་གི་རེད། མཐར་ཐུག་གི་ཡིད་ཆེས་བྱེད་ས་རེད་མ་རེད་ལབ་པ་ནང་བཞིན། ད་ད་ལྟ་ཐལ་འགྱུར་བའི་ལུགས་ལ་མཐར་ཐུག་གི་ཐར་པ་དེ་དོན་དམ་བདེན་པ་ཅིག་མ་བཞག་ན་ཀུན་རྫོབ་བདེན་པ་ཅིག་བཞག་པ་ཡིན་ན་དེ་བསླུས་འགྲོ་རེད་བ་ད། འོ་དེ་འགྲོ་སྟངས་གཅིག་པ་སླེབས་ཀྱི་འདུག་ད་དེ་བྱེད་དུས། ད་དེ་བྱས་ཙང་ཨ་ནི་འགོག་བདེན་ཐར་པ་ཟེར་ཡས་དེ་དོན་དམ་བདེན་པ་ཅིག་བཞག་དགོས་རེད་སྐད་ཆ་དེ་སླེབས། ད་ཡིན་ནའི། འགོག་བདེན་དང་ཐར་པ་དོན་དམ་བདེན་པ་བཞག་དགོས་རེད་ཟེར་དུས། ད་འདི་ཆོས་ཉིད་རེད་པས། ལབ་དུས་ཙ་ནས་ད་ཆོས་ཉིད་རེད་ལབ་མཁན་མ་རེད་ལབ་མཁན་ད་ཁྱད་པར་འདྲ་མི་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ད་འགོག་བདེན་དོན་དམ་བདེན་པ་རེད་སྟོང་ཉིད་མ་རེད་ལབ་མཁན་འདི་ལ་རིགས་གཉིས་ཡོད་ས་རེད། འགོག་བདེན་ཆོས་ཉིད་རེད་སྟོང་ཉིད་རེད་ལབ་མཁན་གྱི་ལབ་མཁན་ཅིག་ཡོད་རེད་བ། ད་མ་གཞི་འདི་ལས་རིགས་གཉིས་ད་ཡོང་གི་རེད་དེ། དེ་འདྲའི་ལབ་མཁན་མཁས་པ་ཆེན་པོ་འདི་ཚོས་ཀྱིས་ལབ་གསུངས་བསྡད་ཀྱི་ཡོད་རེད། འདི་གསུངས་བསྡད་ཀྱི་ཁོ་རང་གི་རྩ་བའི་བསམ་བཏང་ས་གོ་བ་ཅིག་འདི་ལ་བྲོ་བ་ཅིག་མྱོང་ཡས་ཅིག་ཡོད་རེད་བ། བྲོ་བ་འདི་མ་མྱོང་ནས་ཨ་ནི་འགོག་བདེན་སྟོང་ཉིད་མ་རེད་ལབ་མཁན་ཅིག་ ད་གིན་ངའི་གི་ཐར་པ་དགོས་ཀྱི་མི་འདུག་ལབ་སྟངས་ནང་བཞིན་གཅིག་ཡང་འདི་བྲོ་བ་ཆ་ཚང་མྱོང་བའི་རྗེས་ལ་ཨ་ནི་རིག་པ་ཧ་ཅང་གི་ད་ཤེས་རབ་གསལ་བ་ལབ་ཀྱི་རེད་བ། ཆ་ཤས་ཕྲ་ཞིང་ཕྲ་བ་མ་འདྲེས་པར་བྱས་ནས་ཨ་ནི་གོ་དོན་དོན་དམ་སྟོང་ཉིད་མ་རེད། དོན་དམ་བདེན་པ་རེད་ལབ་པའི་ཅིག་གཉིས་མེད་འགྲོ་བསམ་དྲན་གྱི་དེ་ལས། ལ་ངེས་ཅི་ཡོང་། བྱས་ཙང་ད་ངས་ལ་གོ་བ་འདི་རག་དགོས་དུས་ཨ་ནི་ཆོས་ཉིད་ཡིན་ལབ་ནའི་འདྲ་མ་ལབ་ནའི་འདྲ་གང་ཅི་ཆོས་ཉིད་ཀྱི་ངོ་བོ་ཟེར་ཚིག་འདི་བེད་སྤྱོད་བཏང་ནས་ཐུན་མོང་དུ་རེད། ད་འདི་ཆོས་ཉིད་ཀྱི་ངོ་བོ་ཡིན་ཟེར་ཡ་འདི་འདི་ཐུན་མོང་དུ་བེད་སྤྱོད་བཏང་གི་རེད་བ། འདི་ཟེར་དུས་ཙ་ནས་ད་ལྟ་ངེད་ཀྱིས་མ་མཐོང་པ་དེ་འདྲ་ཡོད་ན་གསུང་རོགས་བྱེད། ངེད་ཀྱིས་ད་ལྟ་མཐོང་བསྡད་པའི་ནང་ལོགས་ལ། སྟོང་ཉིད་འགོག་བདེན་ཡིན། འགོག་བདེན་སྟོང་ཉིད་ཡིན་ཟེར་ནས་ཕལ་ཆེར་ཅི་ཡང་མེད་པ་འདྲ་བོ་རེད། རྣམ་གྲོལ་ལམ་གྱི་ལབ་དགོས་རེད་བ། སྤྱིར་བཏང་སྟོང་ཉིད་ད་མ་རེད། རྣམ་གྲོལ་ལམ་གྱི་སྟོང་ཉིད་འདི་འགོག་བདེན་ཡིན་ཟེར་ཡ་འདྲ་བོ། འགོག་བདེན་སྟོང་ཉིད་ཡིན་ཟེར་ནས་ཅི་ཡང་མེད་པ་འདྲ་བོ་རེད། ད་ཡོད་པ་འདི་ཨ་ནི་འདི་རེད་བ། དེ་ཁོ་ན་ཉིད་ཡིན། དེ་ཁོ་ན་ཉིད་ཡིན་ཟེར་ཡ་འདི་གསལ་པོ་ཡོད་པ་འདྲ་བོ་རེད། དེ་ཁོ་ན་ཉིད་ཡིན། ལབ་དུས་དེ་ཁོ་ན་ཉིད་ཡིན་ལབ་དུས་ད་ག་རང་རེད་ཟེར་ངས་འདྲི་ཞིག་རེད་བ། ད་ག་རང་རེད་ལབ་ན་དོན་དམ་བདེན་པ་གོ་བ་གཅིག་པ་ཆགས་ཀྱི་འདུག་བ། དེ་ཁོ་ན་ཉིད་ཡིན་ལབ་དེ་ཐད་ཀར་ད་གལ་སྲིད་ལུང་འདི་གི་འདི་འདྲི་ཟིན་ལྟར་ཁས་ལེན་ན་དེ་ཁོ་ན་ཉིད་ཡིན་པ་ཁས་ལེན་དགོས་ངེས་འདྲ་ཅིག་ཁས་ལེན་ན་ད་དེ་ཁོ་ན་ཉིད་གོ་བ་དེ་དོན་དམ་བདེན་པ་དང་གཅིག་པ་བྱས། ཡིན་ནའི་སྟོང་ཉིད་ཡིན་ཟེར་ན་ཁྱོན་ནས་མེད་པ་འདྲ་བོ། ད་ཆོས་དབྱིངས་ཟེར་ཡ་འདི་ལ་ཚིག་འདི་ཚོ་ལ་དཔེར་ན་ད་ལྟ་འདི་ལ་ཆོས་ཉིད། ཉེར་ལེན་ཕུང་པོའི་སྣང་བ་ནུབ་པའི་གཞིར་གྱུར་པའི་སེམས་ཀྱི་ཆོས་ཉིད་མྱང་འདས་སུ་བྱ་ཡི། མྱང་འདས་ཡིན་སྐད་ཆ་དེ་མེད་པ་བྱས། མྱང་འདས་སུ་བྱ་ཡི་ལབ་དུས། བྱ་ཡི་ཟེར་ཚིག་དེ་བསྡུས་རེད་མ་གཏོགས་མྱང་འདས་ཞེས་བྱ་ཡི། རེད་བ། ཞེས་བྱ་ཡི་ལབ་པ་ཡིན་ན་འདི་ལ་མྱང་འདས་ཡིན་ཟེར་ནས་གོ་བ་ལེན་ཆོག་གི་རེད། འདི་ལ་མྱང་འདས་ཟེར་བཏགས་པ་རེད། མྱང་འདས་ཟེར་ལབ་པ་རེད། དེའི་གོ་བ་ལེན་ཆོག་གི་རེད། གང་ལྟར་ཡང་། མྱང་འདས་ཟེར་ཡ་དེ། དྲི་མ་དང་བྲལ་བའི་ཆོས་ཉིད་འདིའི་སྒང་ལ། འདིའི་སྒང་ནས་འདིའི་ཐོག་ནས་སྐད་ཆ་བཤད་ཡ་ཅིག་མ་གཏོགས། དེ་ལས་ལོགས་སུ་སྐད་ཆ་བཤད་ཡ་དེ་དང་མེད་པ་དེ་གཉིས་ཀ་གི་གཅིག་པ་རེད། དེ་འདྲ་རེད་པས། སྟོང་ཉིད་ཡིན་ཟེར་ནས་ཡོད་རེད་པས། ཡོད་ས་མེད་རེད་བ། ལ། ཆོས་ཉིད་ཡོད་རེད་བ། ད། དེ་ལས་ཆོས་ཉིད་ཀྱི་ངོ་བོ་ཟེར་ནས་ཡོད་རེད་བ། འོ་དེ་རེད། སྟོང་ཉིད་ཡིན་ཟེར་ནས་མེད་པ་བྱས། ཨ་ནི་དེ་ཁོ་ན་ཉིད་ཡིན་ཟེར་དེ་གསལ་པོ་ཡོད་པ་བྱས། ཆོས་ཉིད་ལ་ཡོད་པ་ཅིག་ལ་དེ་གའི་དེ་ལ་ཡང་ཚིག་ཟུར་ཅིག་ཆོས་ཉིད་ངོ་བོ་ཆོས་ཉིད་ཞེས་བྱ་ཆོས་ཉིད་བྱ་ཡི་ཟེར་རོ། ཚིག་ཟུར་དེ་ཏོག་ཙམ་ཡོད་དེ་ངས། འོ་དེ་འགྲིག་ས་རེད། ད་དེ་བྱེད་དུས་གྲུབ་མཐའ་འོག་མ་གི་མྱང་འདས་ལབ་ཡས་དེ། ཨ་ནི། ད་དཔེར་ན་བདེན་འཛིན་ཟད་པའི་སྟོབས་ཀྱིས་རེད་བ། ཉོན་མོངས་ཟད་པའི་སྟོབས་ཀྱིས་ཨ་ནི་མ་འོངས་པ་ན་ད་སྐྱེ་བ་མི་ལེན་པ། དེ་རེད་བ། ད་མ་འོངས་པ་ན་སྐྱེ་ཡས་མེད་པ། མ་འོངས་པ་ན་སྡུག་བསྔལ་མྱོང་ཡས་མེད་པ་ཆགས་པ། ཡང་ན་མེད་ན་ནི་ཨ་ནི་ལྷག་མེད་མྱང་འདས་ཡིན་ན་ཕུང་པོ་དེ་རྒྱུན་ཆད་པ། དེ་ལབ་དུས། ཨ་ནི་ཐལ་འགྱུར་བས་བལྟས་ན་ཕུང་པོ་རྒྱུན་ཆད་པ་དེ་ཞིག་པ་ཟེར་ཡས་དེ་དང་གཅིག་པ་ཆགས་ཀྱི་མེད་འགྲོ། མ་འོངས་པ་ན་མི་སྐྱེ་བ་ཟེར་ཡས་དེ་མ་འོངས་པ་དང་གཅིག་པ་ཆགས་ནས། འདས་པ། ཞིག་པ་དང་འདས་པ་གཅིག་པ་རེད་བ་ད། ཕུང་པོ་རྒྱུན་ཆད་པ་ལབ་དུས་འདས་པ་ཟེར་ཡས་དེ་བྱས་ཞིག་པ་བྱས། ཨ་ནི་ཡང་བསྐྱར་སྐྱེ་ཡས་མེད་པ་སྐད་ཆ་བཤད་པ་ཡིན་ན་མ་འོངས་པ་ཟེར་ཡས་དེ་ཆགས་ནས། དེ་བྱེད་དུས་དེ་གཉིས་དེ་དངོས་པོ་ཡིན་སྐད་ཆ་བཤད་ཡོང་ར། ཞིག་པ་དངོས་པོ་སྐད་ཆ་བཤད་དུས། གཅིག་བྱས་ན། ད་ད་ལྟ་དེ་འགོག་བདེན་དོན་དམ་བདེན་པ་བཞག་ཡས་དེ་དང་། གྲུབ་མཐའ་འོག་མའི་ག་ས་དང་ཞིག་པ་དངོས་པོ་བཤད་ཡས་དེ་འབྲེལ་བ་ཅིག་མེད་འགྲོ་བསམ་པ་ཞིག་འདུག་དེ་འདྲའི་གལ་སྲིད་འགྲོ་སྟངས་ཡོད་ན། ཞིག་པ་དངོས་པོ། ཞིག་པ་དངོས་པོ་བཤད་རེད་བ། ཐལ་འགྱུར་བའི་ལུགས་ལ་གྲུབ་མཐའ་འོག་མ་དང་མི་འདྲ་བ་བྱས་ནས། བྱས་ཙང་འོ་འདི་དང་ཨ་ནི་མྱང་འདས་དོན་དམ་བདེན་པར་འགྲོ་ཟེར་ཡས་དེ་ཚོ་འབྲེལ་བ་ཡོད་དེ་ངེས་ཅི་མེད་འགྲོ་ཟེར། བྱས་ཙང་ད་གྲུབ་མཐའ་འོག་མའི་གི་མྱང་འདས་ངོས་འཛིན་བྱེད་སྟངས་དེ་འགྲིག་གི་མི་འདུག་ཟེར་ལབ་པ་ཡིན་ན། ཨ་ནི། ཕྱོགས་གཅིག་ནས་ད་ལྟ་འདི་ད། ད་ལྟ་ནང་བཞིན་བྱས་ནས་འགྲོ་བ་ཡིན་ན་གྲུབ་མཐའ་འོག་མས་བཤད་བཞག་ཡའི་མྱང་འདས་འདི་ད་མི་རྟག་པ་ཆགས་འགྲོ་རེད་བ། དངོས་པོ་ཆགས་དུས་མི་རྟག་པ་ཆགས་ན་ཡིད་བརྟན་མི་རུང་བ་ཅིག་ཆགས། གལ་སྲིད་དེ་འདྲའི་མ་ཡིན་པའི་དབང་དུ་བཏང་ན་ཡང་། གྲུབ་མཐའ་འོག་མས་བཤད་བཞག་པའི་ཨ་ནི། ག་རེ་ཟེར་དགོས་རེད། ག་རེ་ལབ་དགོས་རེད། ད་ཐར་པ་འདི། ཁོ་ཚོས་འགྲེལ་བཤད་རྒྱབ་སྟངས་འདི། ད་ཐལ་འགྱུར་བས་བལྟས་ན་འདི་ཀུན་རྫོབ་བདེན་པ་ཆགས་འགྲོ་གི་འདུག་ད་ད་གིན་ལབ་སྟངས་དེ་བཞིན་ཀུན་རྫོབ་བདེན་པ་ཡིན་ན་ཡང་བསླུ་བའི་ཆོས་ཅིག་ཆགས་འགྲོ་གི་རེད་བ། དེ་འདྲའི་ཆ་ནས་ཡང་འགྲིག་གི་མི་འདུག་ཟེར་ནས་བཤད་པ་ཡིན་ན། ད་ཐལ་འགྱུར་བས་ཀྱི་ནི་ད་ཐར་པ་དེ་འགྲེལ་བཤད་ལོགས་ཀ་ཅིག་རྒྱག་དགོས་རེད་བ་ད། ད་འདི་བྱེད་དུས་ཙ་ནས་འདིའི་འགྲེལ་བཤད་རྒྱབ་སྟངས་དེ། མྱང་འདས་ཀྱི་མདོ་ནང་ལ་གཅིག་འདུག་འདི་དང་། འདི་གོ་རྒྱུ་ཏག་ཏག་རེད་ཀྱི་ཡོད་ན་བསམ་བཏང་ཡས་ཅིག་ད་གྲངས་ཅན་པའི་ལྟ་བ་འཛིན་མཁན་གཅིག་དང་བཅོམ་ལྡན་འདས་གཉིས་བར་ལ་དྲི་བ་དྲིས་ལན་བྱས་ནས་དེ་འདྲ་ཞིག་འདུག་གྲངས་ཅན་གྱི་རྩ་བའི་རྒྱུ་དེ་རྟག་པ་ཆགས་བསྡད་ཡོད་རེད་བ། རྟག་པ་དེ་ལ་བརྟེན་ནས་ད་འབྲས་བུ་མི་རྟག་པ་དེ་གས་དེ་སྐྱེ་སྐད་ཆ་བཤད་རེད་བ། བཅོམ་ལྡན་འདས་ཁྱེད་རང་གིས་རྒྱུ་མི་རྟག་པ་ལ་བརྟེན་ནས། མི་རྟག་པ་བསྒོམ་པ་ལ་སོགས་པའི་ད་ ལམ་བདེན་འདི་ལ་བརྟེན་ནས་ཨ་ནི་འབྲས་བུ་ཨ་ནི་ཐར་པ་རྟག་པ་ཞིག་ཐོབ་ལབ་ཀྱི་འདུག་ཨ། གཅིག་པ་རེད་ཤག་ལབ་ཡོང་གི་འདུག་ངེད་ཀྱིས་རྒྱུ་རྟག་པ་རེད། ཨ་ནི་འབྲས་བུ་མི་རྟག་པ་རེད་ཡོང་གི་རེད་ལབ་རེད། ཨ་ནི་ཁྱེད་རང་གིས་ཨ་ནི་རྒྱུ་མི་རྟག་པ་ལ་བརྟེན་ནས་འབྲས་བུ་རྟག་པ་ཡོང་གི་རེད་ཟེར་གྱི་འདུག་གཅིག་པ་རེད་ཤག་ཟེར་བཀའ་འདྲི་ཞུ་གི་འདུག་དེ་ཟེར་དུས་ཙ་ནས་ཨ་ནི་དེ་ལ་ཡང་བཅོམ་ལྡན་འདས་ཀྱིས་གསུངས་བྱས། ཨ་ནི་རྒྱུ་ལ་ཡང་ཁྱེད་རང་གིས་རྒྱུ་ལ་སེལ་བའི་རྒྱུ་ཟེར་དང་སྐྱེད་པའི་རྒྱུ་ཟེར་གཉིས་ཤེས་ཀྱི་ཡོད་མ་རེད་པས། ཨ་ནི་འདི་ག་འདྲས་རེད་ལབ་དུས། ཨ་ནི་ས་བོན་དང་དཔེར་ན་བུམ་པ་དང་དེ་བུམ་པ་བཟོ་ཡས་ཀྱི་འདམ་བག་དང་དེ་ཚོ་སྐྱེད་པའི་རྒྱུ་རེད། ད་ནག་ཁུང་ནང་ལ་ཨ་ནི་མཆོད་མེ་སྤར་ན་བུམ་པ་དེ་མཐོང་གི་རེད་བ། མ་སྤར་ན་སྒྲོན་མེ་མེད་ན་མཐོང་གི་མ་རེད་བ། ད་སྒྲོན་མེ་འདི་བུམ་པ་སེལ་བའི་རྒྱུ་རེད། འདམ་བག་དང་དེ་ཚོ་བུམ་པ་སྐྱེད་པའི་རྒྱུ་རེད། ལན་འདི་རྒྱག་གི་འདུག་བྱས་ཙང་ད་ད་གིན་ག་རེ་ལབ་དགོས་རེད། རྒྱུ་རྟག་པ་ལས་འབྲས་བུ་མི་རྟག་པ་སྐྱེས་པ་དེ་རེད་ཀྱི་ཡོད་མ་རེད་བ། དེ་ནང་བཞིན་རྒྱུ་མི་རྟག་པ་ལས་འབྲས་བུ་རྟག་པ་ཐོབ་སྐྱེས་ཟེར་ནའི་འགྲིག་གི་ཡོད་མ་རེད་བ། བྱས་ཙང་ད་འདི་ལ་དྲི་བ་དྲིས་ལན་གནང་བྱས་ད་ལྟ་སེལ་བའི་རྒྱུ་དང་སྐྱེད་པའི་རྒྱུ་སྐད་ཆ་ཅིག་གསུངས། དེ་ཟེར་དུས་ཨ་ནི་སྐྱེད་པའི་རྒྱུ་ལས། སེལ་བའི་རྒྱུ་དང་སྐྱེད་པའི་རྒྱུའི་ནང་ནས་སྐྱེད་པའི་རྒྱུ་ལས་ཐོབ་ན། ཨ་ནི་མི་རྟག་པ་དང་ད་དེ་ཆགས་འགྲོ་གི་རེད། སེལ་བའི་རྒྱུ་ལས་ཐོབ་པ་ཡིན་ན་ཨ་ནི་མི་རྟག་པ་ཡིན་ཁ་ས་མི་རྟག་པ་ཡིན་དགོས་མ་རེད། ལན་འདི་དེ་སྐྱོན་གྱི་འདུག་ད་འདིའི་གོ་བ་འདི་ངས་གོ་བ་ག་རེ་རག་གི་ཡོད་རེད་ཟེར་ན། ཨ་ནི་ག་རེ་ལབ་དགོས་རེད། ད་ལྟ་གྲུབ་མཐའ་འོག་མའི་བཞག་ཡས་ཀྱི་ཐར་པ་འདི་ནང་བཞིན་བྱས་ན། ལམ་བསྒོམས་པ་ལ་བརྟེན་ནས་གསར་དུ་གྲུབ་སྟེ་ཆགས་རེད་བ། སྔར་ཁྱོན་ནས་མེད་དེ་ངེས་ཅིག་གསར་དུ་གྲུབ་པ་ཆགས་འགྲོ་གི་རེད་བ། བྱས་ཙང་ད་ད་ལྟ་ལམ་བདེན་འདི་ཨ་ནི་ཐར་པ་གི་སྐྱེད་པའི་རྒྱུ་མ་རེད། སེལ་བའི་རྒྱུ་རེད། ད་འདི་འདྲ་བོ་ཞིག་གསུངས་འོང་རེད་བ། བྱས་ཙང་ཐར་པ་ཟེར་ཡས་འདི་ཆོས་ཉིད་འདི་ལ་བཞག་པ་ཡིན་ན་སེམས་ཀྱི་ཆོས་ཉིད་འདི་ལ། སེམས་ཀྱི་ཆོས་ཉིད་འདི་ཐོག་མ་མེད་པ་ནས་ཡོད་ཡོད་ག་རེད་བ། ཡིན་ནའི་འདི་སེལ་མ་ཐུབ་ནས། འདི་ང་ཚོ་ལ་ཤེས་མ་ཐུབ་ནས་གསལ་པོ་མ་ཆགས་པ་བྱས། འདི་གིས་ཨ་ནི་སྡུག་བསྔལ་མྱོང་སྟེ་ཆགས་བསྡད་དུས། ད་ལམ་བདེན་འདི་ག་རེ་བྱས་རེད་ཟེར་ན་ཆོས་ཉིད་འདི་གསལ་པོ་བཟོས་བཞག་རེད། ཆོས་ཉིད་འདི་གསལ་པོ་ཆགས་ཚར་དུས། དྲི་མ་དང་བྲལ་བའི་ད་དྲི་མ་དང་བྲལ་རེད་བ། ད་རྨོངས་པ་དང་བྲལ་འགྲོ་དུས་དེ་འདྲའི་གི་གནས་སྐབས་འདི་ལ་ཐར་པ་ཟེར་ནས་མིང་བཏགས་པ་རེད། ཡིན་རྒྱུ་ཚུལ་ཆོས་ཉིད་ད་ག་རང་། འདི་ལབ་པ་ཡིན་ན་ཨ་ནི་སེལ་བའི་རྒྱུ་ཟེར་སྐད་ཆ་འདི་གོ་བ་ཞིག་སླེབས་ཀྱི་འདུག་བ། ད་འདི་བྱེད་དུས་ཙ་ནས་རེད། ད་འདི་ནས་མར་འདུག་སྐད་ཆ་བཤད་དུས་ཚོད་ད་ག་རེ་ལབ་དགོས་རེད། ལབ་སྟངས་ཤེས་མ་སོང་ཡ། རེད། ད་དཔེ་འདི་ཁོ་རང་ཡོངས་གྲགས་ཅིག་ནས་ཚང་མས་ཀྱིས་གསལ་པོ་ཅིག་ནས་ཡོད་དེ་ཡོད་དེ་འདྲ་ཅིག་མ་རེད་བ། ད་ཞིབ་འཇུག་བྱས་འདྲ་བོ་ཞིག་རེད། ད་ངའི་གོ་བ་ལེན་སྟངས་འདི་འགྲིག་གི་འདུག་མི་འདུག་རེད་བ། ད་ཐར་པ་ཟེར་དུས་འདི་དེ་འདྲའི་གནད་འགག་ཡོང་དགོས་ཡས་འདི། ཨ་ནི་ཐར་པ་ཟེར་ཡས་འདི་མདོ་ནས་མར་འགྲེལ་བཤད་རྒྱག་ཡོང་དུས། ཨ་ནི་ཕུང་པོ་ཟད་པ་གསུངས་འོང་དོ། ཕུང་པོ་ཟད་པ། ད་ཕུང་པོ་ཟད་པ་ཟེར་དུས་ཙ་ནས། ཨ་ནི་འདི་ལ་ཨ་ནི་ག་རེ་ལབ་དགོས་རེད། དཔལ་ལྡན་ཟླ་བ་གྲགས་པ་གིས་ཕུང་པོའི་ཕྱོགས་གཅིག་ཉོན་མོངས་ཟད་པ། ཕུང་པོ་སྤྱིར་ཡང་ཟད་པ་སྐད་ཆ་མ་རེད་བ་བྱས། ཕུང་པོའི་གི་ཆ་ཤས་ཨ་ནི་ཉོན་མོངས་འདི་ཟད་པ་དེ་འདྲའི་ལབ་ན་འགྲིག་གི་མ་རེད། ཕུང་པོ་ཟད་པ་རང་ལ་སྦྱར་དགོས་རེད། འདི་གསུངས་འོང་གི་འདུག་ད་འདི་ཟེར་དུས་ཙ་ནས་ད་གྲུབ་མཐའ་འོག་མ་གིས་ཕུང་པོ་འདི་རང་ངོས་ནས་གྲུབ་པ། དངོས་ཡོད་གནས་ཚུལ་ལ་ཡོད་བསྡད་པ་ཆགས་བསྡད་རེད་བ། བྱས་ཙང་ད་ཕུང་པོ་ཟད་པ་ཟེར་དུས་ཨ་ནི་ཕུང་པོ་རྒྱུན་ཆད་པ་ཟེར་གོ་བ་འདི་ལེན། ད་ཐལ་འགྱུར་བའི་ལུགས་ལ་ཕུང་པོ་ལབ་སྟངས་གཅིག་ལབ་ན་ཕུང་པོ་དང་པོ་ཉིད་ནས་མེད་མཁན་འདྲ་ཅིག་རེད་བ། ཁོ་རང་ཡུལ་གྱི་དངོས་ཡོད་གནས་ཚུལ་ལ་ཐོག་མ་ནས་ཡོད་མ་མྱོང་མཁན་ཅིག་ཡོད་མ་མྱོང་ན་ཨ་ནི་སྡུག་བསྔལ་མི་འདུག་བ་ལབ་ན་འཁྲུལ་ནས་ཨ་ནི་སྣང་བསྡད་ཡིན་ཙང་འདི་གི་སྡུག་བསྔལ་མྱོང་དགོས་བ་རེད། འདི་ལབ་དུས་དེ་འདྲའི་འཁྲུལ་ནས་སྣང་བསྡད་འདི་ཟད་པ། འཁྲུལ་སྣང་འདི་ཟད་པ། ཕུང་པོའི་སྣང་བ་འདི་ཟད་པ། ད་ག་རེ་རེད་ཟེར་ན་ཕུང་པོའི་སྣང་བ་ཟེར་ཡས་ཅིག་དང་ཕུང་པོ་ཟེར་ཡས་ལོགས་ཀ་ཡོད་མ་རེད་བ། སྣང་ཙམ་འདི་མ་ཡིན་པའི་ཕུང་པོ་ཅིག་མེད་ཡིན་ཙང་ཕུང་པོ་ཟད་པ་ཟེར་དུས་ཕུང་པོའི་སྣང་བ་འདི་ཟད་པ། བྱས་ཙང་ད་ཕུང་པོའི་སྣང་བ་ཟད་ཟེར་དུས་སྔོན་ལ་འདི་ལབ་ན་ཡག་གི་རེད། མྱང་འདས་མཐར་ཐུག་གི་མྱང་འདས་དབང་དུ་བྱས་ནས་འགྲེལ་བཤད་དེ་བརྒྱབ། ཨ་ནི་འདི་གོ་བ་དེ་རག་ཚར་སོང་ན་ནང་གསེས་ཀྱི་མཐོང་སྤང་སྤངས་པའི་འགོག་བདེན་འགོག་བདེན་བ་དེ་ཚོ་ཨ་ནི་གོ་བ་རྒྱབ་ཐུབ་ཀྱི་རེད་མ་གཏོགས་སྔོན་ལ་ཡ་གི་དེ་འགྲེལ་བཤད་མ་བརྒྱབ་ན་ཡང་དེའི་ནང་གསེས་ཀྱི་རྙོག་དྲ་བཤད་བསྡད་ན་འཁྲུག་རོགས་མ་གཏོགས་གོ་བ་དེ་སླེབས་ཐུབ་ཀྱི་མ་རེད། ནང་གསེས་ཀྱི་མཐོང་སྤང་སྤངས་པའི་འགོག་བདེན་དེ་ཚོ། བྱས་ཙང་ད་འདི་ལ་ཡང་ཉེར་ལེན་ཕུང་པོའི་སྣང་བ་སྐད་ཆ་མང་པོ་བཤད་དགོས་རེད་བ། དེ་སྔོན་ལ་མཐར་ཐུག་གི་སྐད་ཆ་དེ་བཤད། མཐར་ཐུག་གི་སྐད་ཆ་དེ་བཤད་དུས་ད་གིན་ལབ་པ་ནང་བཞིན་ཕུང་པོའི་སྣང་བ་ཟད་པ་སྐད་ཆ་དེ་སླེབས་རེད་བ། དེ་ཟེར་དུས་ད་ང་ཚོ་ལ་ཕུང་པོ་སྣང་ཚུལ་དང་ཕུང་པོ་རང་ངོས་ནས་གྲུབ་པ་སྣང་ཚུལ་ལོགས་ཀ་ཡོད་མ་རེད་བ། དེ་བྱེད་དུས་ད་ཕུང་པོའི་སྣང་བ་ཟད་ཟེར་དུས་ཕུང་པོ་རང་ངོས་ནས་གྲུབ་པ་སྣང་བ་དེ་ཟད། ད་འདི་ལབ་དུས་ཨ་ནི་ཁ་སང་སྐད་ཆ་དེ། མྱོང་སྣང་སྤྲོས་པ་ཆོས་ཀྱི་དབྱིངས་སུ་ཞུགས་སྐད་ཆ་བཤད་ཡིན་པ་གྲངས་ཅན་པ་འདྲ་བོ་ཆགས་རོགས་བྱེད་ཀྱི་འདུག་ལབ་ཡ་དེ། གྲངས་ཅན་པ་འདྲ་བོ་ཆགས་རོགས་བྱེད་ཀྱི་འདུག་སྐད་ཆ་ཅིག་ཡོད་བ། ཁ་སང་ཁ་ཉིན་ཕ་གི། སྣང་བ་ཐམས་ཅད་ཆོས་ཀྱི་དབྱིངས་སུ་ཞུགས། དེ་བཞིན་ཉིད་དུ་གཤེགས་ཟེར་ཡ་དེ། བྱས་ཙང་འདི་ལབ་དུས་ད་བློ་དེ་ཨ་ནི་སྟོང་ཉིད་ལ་འཇུག་བྱས་ཨ་ནི་གསལ་རུ་གསལ་རུ་གསལ་རུ་སྟོང་ཉིད་ལ་ཉེ་རུ་ཉེ་རུ་ཕྱིན་ནས་མཐར་སྟོང་ཉིད་ལ་ག་རེ་ཟེར་དགོས་རེད། ཕ་གི་ཡུལ་ཡུལ་ཅན་རྒྱང་ཆད་ཀྱི་སྣང་བ་མེད་པའི་ཚུལ་གྱིས་ཞུགས་བྱས་ དེ་ལས་སླར་མི་ལྡང་བའི་ཚུལ་གྱིས་བཞུགས། སངས་རྒྱས་དུས་རེད་བ། འདི་བཞུགས་འགྲོ་དུས། ཨ་ནི་འཁྲུལ་པའི་སྣང་བ་ཐམས་ཅད་འགག་འགྲོ། རང་ཡལ་ལ་ཕྱིན་པ་རེད་བ་ད། སྣང་བ་དེ་གས་དེ། འོ་དེ་བྱེད་དུས་ད་དེ་འདྲའི་གི་སྟོང་ཉིད་ཁ་ས་ཐར་པ་ཐོབ་ཟེར་ཡ་དེ། དེ་ལབ་དུས་ཐོབ་པའི་གཞན་དག་གང་ཡང་མི་འདུག་ད་ཁོ་ར་ཐོབ་པའི་དེ་སྟོང་ཉིད་དེ་མ་གཏོགས་མི་འདུག་ད་སྣང་བ་དེ་འཁྲུལ་པའི་དེ་ཞུགས་འགྲོ་དུས། སྟོང་ཉིད་དེ་ལ་ཇི་ལྟ་བ་བཞིན་དུ་ཕ་གི་ད་ག་རེ་ལབ་དགོས་རེད། ད་གཏན་དུ་ཞུགས་ལབ་དགོས་རེད། ག་རེ་ལབ་དགོས་རེད། དེ་བྱེད་འགྲོ་དུས་འཁྲུལ་སྣང་ཐམས་ཅད་རང་ཡལ་ལ་ཕྱིན་པ་རེད། འདི་ལ་ཐར་པ་ཟེར། ད་འདི་རེད་ཚར་སོང་ན། ད་ཚིག་ཅིག་བེད་སྤྱོད་བྱས་ཡོད་རེད། བེད་སྤྱོད་བྱས་ན་འགྲིག་གི་མ་རེད། ཡིན་ནའི་བྱས་ན་གོ་བ་ཡོད་རེད། འདི་ག་རེ་རེད་ཟེར་ན། ད་སངས་རྒྱས་དངོས་གནས་འདི། ད་སངས་རྒྱས་མཐར་ཐུག་ལབ་དགོས་རེད། སངས་རྒྱས་དངོས་གནས་འདི་ད་ཆོས་ཉིད་འདི་མ་གཏོགས་གང་ལྷག་མི་འདུག་ཡིན་ནའི་དེ་འདྲའི་གི་ཆོས་ཉིད་ད་ག་རང་སྟོང་པ་ཉིད་གཟུགས་སོ་ལབ་པ་ནང་བཞིན་ང་ཚོ་ལ་སྣང་ཡོང་དུས། ང་ཚོའི་བློ་ལ་འཆར་ཡོང་དུས། ཡིན་རྒྱུ་ཆོས་ཉིད་འདི་ཡིན་པ་ལ། རྣམ་པ་ལ་ཨ་ནི་སངས་རྒྱས་ཀྱི་ཡེ་ཤེས་སུ་ཤར་ཡོང་ཡ་ཅིག་སེམས་ཀྱི་ཆོས་ཉིད་ལབ་རེད་བ། ཆོས་ཉིད་དེ་ཡིན་པ་ལ་རྣམ་པ་ཡེ་ཤེས་སུ་ང་ཚོ་ལ་འཆར་བའི་སྐད་ཆ་རེད་མ་གཏོགས། སངས་རྒྱས་ཁོ་རང་ལ་ཁོ་རང་གི་རྣམ་མཁྱེན་དེ་རང་སྣང་བྱས་ནས་ཐད་ཀར་གཟིགས་ཡས་ཡོད་མ་རེད་ད། ད་འདི་ལབ་དུས་ཀུན་རྫོབ་ཐམས་ཅད་གཞན་སྣང་རེད་བ། བྱས་ཙང་ད་ཁོ་རང་རྒྱུད་ཀྱི་རྣམ་མཁྱེན་དེ་གཞན་ལ་སྣང་བའི་སྒོ་ནས་སྣང་མ་གཏོགས་ཁོ་རང་གི་ཐད་ཀར་གཟིགས་ཡས་ཡོད་མ་རེད་ད། འདི་བྱེད་དུས་ཙ་ནས་ད། ཁོ་རང་ཁོ་རང་རང་ལ་སྣང་བསྡད་རྒྱུ་ལབ་དགོས་རེད། ད་ཁོས་ཁོ་རང་རང་གི་བློ་ངོར་ཡོད་བསྡད་པ་འདི་ཆོས་ཉིད་མ་གཏོགས་གཞན་དག་གང་ཡང་ཡོད་མ་རེད། ད་འདི་བྱེད་དུས་ཙ་ནས་དེ་འདྲའི་འདི་ཨ་ནི་ང་ཚོའི་སེམས་ལ་ཨ་ནི་རྣམ་མཁྱེན་ཟེར་སྣང་བསྡད་ཡ་ཅིག་འདི་ལབ་དུས་ཙ་ནས་ད་འདི་གི་གོ་བ་འདི་སླེབས་ཡོང་དུས། བྱས་ཙང་ད་རྣམ་མཁྱེན་ཟེར་ཡ་དེ་གདུལ་བྱ་གཞན་ལ་སྣང་བ་ཙམ་རེད་མ་གཏོགས་སངས་རྒྱས་ཁོ་རང་ལ་ཡོད་མ་རེད་ཟེར་སྐད་ཆ་གཅིག་སླེབས་ཡ་དེ་འདི་རེད། རྒྱུ་མཚན་གཅིག་གོ་བ་ཕྱིན་ཅི་ལོག་ལབ་དགོས་རེད་བ། འདི་གོ་བ་ཕྱིན་ཅི་ལོག་རེད་བ། སངས་རྒྱས་ཁོ་རང་ལ་ཡོད་མ་རེད་འདི་ལབ་ཡ་དེ། སངས་རྒྱས་ལ་རྣམ་མཁྱེན་ཡོད་མ་རེད་ལབ་ན་གོ་བ་ཕྱིན་ཅི་ལོག་རེད་བ། དྲན་གྱི་ཡོད་རེད། ནོར་བ། ད་འོ་ན་ཁྱད་པར་དེ་ག་རེ་རེད་ཟེར་ན། ང་ཚོའི་གི་སངས་རྒྱས་ལ་རྣམ་མཁྱེན་ཡོད་པ་དེ་ང་ཚོའི་བློ་ལ་སྣང་བ་ཙམ་རེད། ཡིན་ནའི་སྣང་བ་ཙམ་དུ་ཡོད་ཡ་དེ་ཡོད་གོ་ཆོད་པ། རྟོག་པས་བཏགས་ཙམ་དེ་ག་རང་གི་ཡོད་གོ་ཆོད་པ་ཅིག་བཞག་ཤེས་མཁན་ཅིག་གིས། བཞག་ཤེས་བློ་ལ་གོ་བ་དེ་ཡག་པོ་ཡོད་མཁན་ཅིག་གིས། སྣང་བ་ཙམ་རེད། ཡིན་ནའི་སངས་རྒྱས་ལ་ཡོད་རེད་ལབ་ཐུབ་ཡས་ཅིག་ད་རྟོག་པས་བཏགས་པ་ཙམ་རེད་ཟེར་དུས་མེད་པ། ཆགས་འགྲོ་མཁན་གྱི་ཕ་གིའི་རང་ངོས་ནས་ཡོད་པ་དང་ཡོད་པའི་ཁྱད་པར་ཡག་པོ་ཕྱེ་མ་ཐུབ་མཁན་ཅིག་གིས་ད་ད་གིན་ལབ་པ་ནང་བཞིན། སེམས་ཅན་གྱི་སྣང་བ་ཙམ་ལ་འགྲེལ་བཤད་རྒྱག་པ་མ་གཏོགས་ཁོ་རང་ལ་ཡོད་མ་རེད་ཟེར་སྐད་ཆ་དེ་སླེབས་འགྲོ་གི་རེད་བ། མཐར་ཐུག་ན་དེ་མེད་འགྲོ་དྲན་གྱི་འདུག་ཕ་གི་ཡོད་མི་འདྲ་བ་ཡོང་ཡས་དེ། ད་དཔེར་ན་ཨ་ནི། སེམས་ཅན་གྱི་གནས་སྐབས་སུ་སྟོང་ཉིད་མངོན་སུམ་དུ་རྟོགས་ཡོང་དུས་ཡུལ་ཡུལ་དང་ཡུལ་ཅན་ཆུ་དང་ཆུ་ཞག་གི་ཚུལ་དུ་ད་འདྲེས་པ་ནང་བཞིན་ངོ་བོ་གཅིག་ཏུ་སོང་བ་འདྲ་བོ་ཆགས་འགྲོ་རེད་བ། བྱས་ཙང་ཁོ་རང་གི་ངོ་ན་ཡུལ་ཡུལ་ཅན་གཉིས་ཡོད་མ་རེད། ད་འོ་ན་ཡུལ་ཡུལ་ཅན་གཉིས་ཡོད་རེད་ལབ་ཡས་དེ་ག་རེ་ཟེར་ན། ཨ་ནི་མི་གཞན་དག་གིས་བལྟས་ན་འགྲེལ་བཤད་བརྒྱབ་པ་ཡིན་ན། ཡང་ན་ཁོ་རང་གི་རྗེས་ཐོབ་ཀྱི་གནས་སྐབས་སུ། ད་མཉམ་བཞག་ལ་ཡར་ལངས་ཚར་ནས་ད་གིན་ངས་ལབ་ནས་འདུག་སེ་འགྲེལ་བཤད་བརྒྱབ་པ་ཡིན་ན་གཞི་ནས་ཨ་ནི་སྟོང་ཉིད་དེ་ཡུལ་རེད། ཨ་ནི་དེ་རྟོགས་མཁན་གྱི་ཤེས་པ་དེ་ཡུལ་ཅན་རེད། འགྲེལ་བཤད་ཅིག་རྒྱག་ཡ་ཡོད་རེད། བྱས་ཙང་རེད་དེ། ད་འགྲེལ་བཤད་བརྒྱབ་པ་ད་ག་རང་གིས་ད་ཕ་གི་ཡུལ་ཅན་གཉིས་ཡོད་གོ་ཆོད་པ། རྟོག་པས་བཏགས་ཙམ་ཡིན་པ་དེ་གི་ཡོད་གོ་ཆོད་པ་ཅིག་བཞག་ཡོང་ན་ཨ་ནི་ཡུལ་ཡུལ་ཅན་གཉིས་ཡོད་རེད་སྐད་ཆ་དེ་བཤད་དགོས་རེད་བ། སྟོང་ཉིད་དེ་ཡུལ་རེད། ཡུལ་ཅན་མ་རེད། ཤེས་པ་དེ་སྟོང་ཉིད་མ་རེད། ཡུལ་ཅན་རེད་སྐད་ཆ་དེ་བཤད་ཡ་ཡོད་རེད། ད་འདི་ལབ་མ་ཐུབ་པའི་མཚམས་ལ་སླེབས་ཡོང་དུས། རྟོག་པས་བཏགས་ཙམ་དུ་ཡོད་པའི་ཡོད་གོ་ཆོད་པ་དེ་ཏག་ཏག་བཞག་མ་ཐུབ་པའི་མཚམས་ལ་སླེབས་ཡོང་དུས། ཁོ་རང་གི་ངོ་ན་ཡུལ་ཡུལ་ཅན་གཉིས་མེད་ཡིན་ཙང་། ད་བྱས་ཙང་ཨ་ནི་སྟོང་ཉིད་ཟེར་ནའི་ཁོ་རང་ཡིན། ཤེས་པ་ཟེར་ནའི་ཁོ་རང་ཡིན་ཟེར་ལབ་ནས་ད་ག་རེ་ལབ་དགོས་རེད། ད་སོ་སོ་རང་རིག་ཟེར་ནས་དེ་འདྲའི་དེ་ཁོ་རང་ཁོ་རང་གི་རིག་ཟེར་ཡས་ཀྱི་འགྲེལ་བཤད་ཡང་གཞན་དག་དེ་འདྲའི་སླེབས་ཡོང་གི་འདུག་ད། བྱས་ཙང་ད་ག་རེ་ལབ་དགོས་རེད། ད་སངས་རྒྱས་མཐར་ཐུག་ཟེར་བ་རེད་ད། མིང་བཏགས་ད་གོ་བ་རག་པའི་ཆེད་དུ་མིང་བཏགས་རྒྱུ་རེད་ད། དངོས་གནས་མ་རེད་ད། ཆོས་དབྱིངས་དེ་བྱས། ཨ་ནི་དེའི་སྒང་ལ་ད་ཆོས་དབྱིངས་དྲི་མ་དང་བྲལ་བ་དེ་ད་ཁོ་གཅིག་པ་ཆགས་བསྡད་ཡོད་རེད། དེ་ཉིད་ཨ་ནི་རྣམ་མཁྱེན་སུ་ཤར་བསྡད་པ་བྱས། རྣམ་མཁྱེན། རྣམ་མཁྱེན་བྱས། རྣམ་མཁྱེན་དེ་ཉིད་ངོ་བོ་ད་ག་ཡིན་པ་ལ་རྣམ་པ་གཟུགས་སུ་ཤར་ནས་མཚན་དཔེས་བརྒྱན་པའི་སྐུ་ལ་ཡར་ཚུར་ཤར་ཡོད་དེ་ཡ་དེ་ལ་ལོངས་སྐུ་དང་སྤྲུལ་སྐུའི་སྐད་ཆ་བཤད་ཡོང་བ་ཞིག་དེ་གི་ཐོག་ནས་ནི་སེམས་ཅན་གྱི་དོན་བྱེད་ཡ་ཞིག་བྱས་ཙང་ད། གལ་སྲིད་དེ་འདྲའི་གི་གོ་བ་ཞིག་ཏག་ཏག་ཡོད་པ་ཡིན་ན། བྱས་ཙང་ཁོ་རང་གི་ངོ་ན། ཁོ་རང་གི་ཐད་ཀར་གཟིགས་ཡོང་དུས། ཕུང་པོའི་སྣང་བ་དེ་གི་དེ་ཀུན་རྫོབ་པའི་སྣང་བ་ཐམས་ཅད་ད་ཡོད་མ་རེད་བ། དེ་ཡིན་ཙང་། ད་གི་ཕུང་པོ་རྒྱུན་ཆད་ཟེར་ཡས་ཀྱི། ཅིག་ཐར་པ་ཐོབ་ཕུང་པོ་རྒྱུན་མ་ཆད་ན་ཐར་པ་རེག་མི་འདུག་ཨ་ཟེར་ཡས་ཀྱི་གོ་བ་དེ་ཏག་ཏག་ཅིག་སླེབས་བསྡད་མཁན། ཡིན་ནའི་ཕུང་པོ་ཡོད་བསྡད་མཁན། ཡོད་ལུགས་འདི་ད་གཞན་ལ་སྣང་བའི་སྒོ་ནས་འགྲེལ་བཤད་ཞིག་རྒྱག་ཡ་ཡོད་དེ་ངས། ད་འདི་བློ་ལ་ཆུད་རེད་ད་ཁག་པོ་འདུག་གཞན་ལ་སྣང་བ་ཙམ་རེད་ཟེར་དུས་ལམ་སང་མེད་པ་ཆགས་རོགས་ཆགས་རོགས་བྱེད་ཀྱི་འདུག་ རྟག་པས་སྟོང་པའི་བཏགས་ཙམ་ཡོད་ཟེར་དེ་ང་ཚོས་ད་ལྟ་གོམས་འདྲིས་ཡོད་མ་རེད་པ། གང་ཅི་བཞག་ཐུབ་པ་ཡིན་ན་ཨ་ནི་ཕུང་པོ་དེ་ཡང་ཡོད་བསྡད་མཁན། གཞན་དོན་བྱས་ཡོད་བསྡད་མཁན། འདི་བྱེད་དུས་ཏག་ཏག་རེད་བསྡད་མཁན་འདྲ་ཞིག་འདུག་བསམ་དྲན་གྱི་འདུག་བྱས་ཙང་ད་ལྟ་དེ་སྡུག་བསྔལ་ཟད་པ་ཟེར་ཡས་དེ་དཔལ་ལྡན་ཟླ་བ་གྲགས་པའི་གི་རིགས་པ་60་པའི་འགྲེལ་པ་ནང་ལོགས་ལ། ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ངོར་ཕུང་པོའི་སྣང་བ་དེ་ཟད་པ། འོ་འདི་ལ་སྦྱར་གྱི་རེད་ཟེར་ནས་ཕ་གི་རིགས་པ་60་པའི་འགྲེལ་པ་ནང་ལ་གསུངས། ཨ་ནི་དེའི་དོན་དག་དེ་ད་ག་རང་ཡིན་པ་ཕ་གི་རྗེ་རིན་པོ་ཆེ་གིས་འདུག་གསུངས་བསྡད་ཡོད་རེད། སྟོང་ཉིད་རང་བཞིན་གྱིས་སྐྱེ་བ་མེད་པ་མངོན་སུམ་དུ་མཐོང་བའི་ཚེ། དེའི་ངོ་ན་ཕུང་པོ་མེད་པ། ཕུང་པོ་འདི་མ་ལུས་པར་སྤངས་པ་ཞེས་གསུངས་པའི་དོན་དུ་བཞེད་དོ་ལབ་ནས། ཕུང་པོ་འདི་མ་ལུས་པར་སྤངས་པ་ཟེར་ཡས་ཀྱི་མདོ་གི་འགྲེལ་པ་འགྲེལ་བཤད་འདི། སྟོང་ཉིད་མངོན་སུམ་དུ་རྟོགས་པའི་ངོ་ན་ཕུང་པོའི་སྣང་བ་ནུབ་པ་དེ་རེད། ཕུང་པོའི་སྣང་བ་ཟད་པ་དེ། འོ་དེ་རེད། ད་གིན་བཤད་བསྡད་དེ་ཁུངས་འདི། ད་དེ་བྱས། དེ་ནས་ཡང་བསྐྱར་ཅིག་བཤད་ལ། ཨ་ནི་ཁ་སང་སྔས་མ་སྐད་ཆ་ཅིག་ཧྲོབ་བྱུང་རེད། སྤྱིར་རང་ངོས་ནས་གྲུབ་པ་མི་སྣང་བ་ད་ག་རང་རང་ངོས་ནས་མེད་པ་སྣང་ཚུལ་རྫོགས་པ་ཤེས་དགོས་ས་རེད། རང་ངོས་ནས་གྲུབ་པ་མ་སྣང་བ་ད་ག་རང་རང་ངོས་ནས་མེད་པ་སྣང་ཚུལ་རྫོགས་པ་ཅིག་རང་ངོས་ནས་མེད་པ་སྣང་ཚུལ་རྫོགས་བསྡད་མཁན་ཅིག་རང་ངོས་ནས་གྲུབ་པ་མ་སྣང་ན། ད་ག་རང་རང་ངོས་ནས་མེད་པ་སྣང་ཚུལ་རེད། རང་ངོས་ནས་མེད་པ་སྣང་ཟེར་ནས་ཕ་གིའི་ཅིག་བུམ་པ་ཀ་བ་སྣང་བ་ནང་བཞིན་ཡོད་མ་རེད། རང་ངོས་ནས་མེད་པ་སྣང་ཟེར་དེ་རང་ངོས་ནས་གྲུབ་པ་མི་སྣང་བ་ད་ག་རང་རེད་ཟེར་ཅིག་ད་གང་ལྟར་ཡང་ཨ་ནི་ཕུང་པོ་རང་ངོས་ནས་གྲུབ་པ་ད་དེ་ཡ་འདི་ལ་གོ་ར། ཕུང་པོའི་གནས་ཚུལ་ལ་བལྟ་ནས། ཕུང་པོའི་གནས་ཚུལ་ལ་བལྟ་ནས་ད་ཕུང་པོ་རང་ངོས་ནས་གྲུབ་པ་སྣང་བ་དེ་འགག་འགྲོ་དུས། སྣང་བ་དེ་འགག་འགྲོ་དུས་ཙ་ནས་འདི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ཕུང་པོ་རང་ངོས་ནས་གྲུབ་པ་དེ་ཁེགས་འགྲོ་རེད་ད། བློ་དེའི་ངོ་ལ། ཨ་ནི་ཕུང་པོའི་སྣང་བ་དེ་འགག་འགྲོ་རེད། གཉིས་འདུག་ཨ། ད་ཕུང་པོའི་སྣང་བ་དེ་འགག་ཕུང་པོ་རང་ངོས་ནས་གྲུབ་པ་ཁེགས་འགྲོ་དུས། བློ་དེ་གི་ངོ་ལ་མཉམ་དུ་སླེབས་ཡོང་དུས་དེ་གཉིས་དེ་མཉམ་དུ་སླེབས་ཀྱི་འདུག་ཨ། ཕུང་པོ་རང་ངོས་ནས་གྲུབ་པ་སྣང་བ་ཟད་ཟེར་དུས། རང་ངོས་ནས་གྲུབ་པ་ཁེགས་པ་དེ་མཉམ་དུ་སླེབས་ཀྱི་འདུག་ཨ། བྱས་ཙང་དེ་ལ་ཨ་ནི་རང་ངོས་ནས་གྲུབ་པ་དེ་ཁེགས་པའི་ཆ་ནས་སྟོང་ཉིད་བྱས། རང་ངོས་ནས་གྲུབ་པ་སྣང་བ་དེ་ཁེགས་པའི་ཆ་ནས་འགོག་བདེན་བྱས། ད་གིན་སྤང་བྱ་ཟེར་ཡས་དེ་འཁྲུལ་སྣང་དེ་རེད་ལབ་ཡིན་པ། རང་ངོས་ནས་གྲུབ་པ་ཕུང་པོ་རང་ངོས་ནས་གྲུབ་པ་སྣང་བ་ད་ག་རང་། ད་ཕུང་པོ་ཕུང་པོ་ཟེར་ནས་ཕུང་པོ་རང་ངོས་ནས་གྲུབ་པ་སྣང་བ་ད་ག་རང་ཆགས་བསྡད་ཡོད་རེད་བ། བྱས་ཙང་ད་སྣང་བ་དེ་ཁེགས་པའི་ཆ་ནས་འགོག་བདེན་བྱས། རང་ངོས་ནས་གྲུབ་པ་དེ་ཁེགས་པའི་ཆ་ནས་སྟོང་ཉིད་བྱེད་དུས་སྟོང་ཉིད་དང་འགོག་བདེན་དེ་ད་བློ་གཅིག་གིས་རྟོགས་ཡས་ཀྱི་གནས་ཚུལ་གཅིག་འདུག་ཆགས་ཡོང་གི་རེད་བ། ད་འགོག་བདེན་ཕ་གི་སྟོང་ཉིད་མ་ཤར་ན་འགྲིག་གི་མི་འདུག་ཟེར་ཡས་ཀྱི་ད་རྒྱུ་མཚན་ཡོད་ན་མེད་ན་གཅིག་འདི་རེད། ཕ་གི་སྟོང་ཉིད་རྣམ་གྲོལ་ལམ་འདི་ལ་སྟོང་ཉིད་དང་འགོག་བདེན་གཉིས་ཀ་སྣང་གི་ཡོད་རེད་བ། བྱས་ཙང་སྟོང་ཉིད་སྣང་ཚུལ་འདི་ལས་ལོགས་སུ་སྣང་ཚུལ་ཅིག་ཡོད་ན། ཨ་ནི་གཉིས་སྣང་དང་བཅས་འགྲོ་རེད་བ་ད། ལབ་པས་ཨ་ནི་ཀུན་རྫོབ་པ་མ་ཡིན་པའི་ཕྱིར་ལབ་ན་ཚིག་གི་ཟིན་མཚམས་རེད་བ། གང་ཅི། སྣང་ཚུལ་ལོགས་ཀ་ཅིག་སླེབས་འོང་རེད་བ། སྟོང་ཉིད་སྣང་ཚུལ་མ་ཡིན་པའི་གཉིས་སྣང་ཆགས་འགྲོ་རེད། བྱས་ཙང་ད་སྟོང་ཉིད་སྣང་ཚུལ་ད་ག་རང་ཡིན་ན་ཨ་ནི་སྟོང་ཉིད་ཡིན་དགོས་ཀྱི་འདུག་བསམ་འདི་རེད། ད་བསམ་བཏང་ས་དེ། ད་གཞན་རིགས་པ་གཞན་དག་ཡོད་ནའི་རྩ་བ་འདི་རེད་ད། འདི་ནང་བཞིན་རེད། བྱས་ཙང་འདི་ལབ་དུས་ཙ་ནས་མཉམ་གཞག་འདི་གི་ངོ་ན། མཉམ་གཞག་འདི་གི་ངོ་ན་འགོག་བདེན་དང་སྟོང་ཉིད་སྣང་ཚུལ་སོ་སོ་ཡོད་མ་རེད། རེད་དེ། རྗེས་ཐོབ་ཏུ་རྟོག་པ་གིས་བསམ་བློ་བཏང་ཡོང་པའི་སྐབས་ལ། ཨ་ནི་སྟོང་ཉིད་ལབ་ན་རང་ངོས་ནས་གྲུབ་པ་བཀག་པའི་ཆ་ནས་སྟོང་ཉིད་ཤར། ཐར་པ་ལབ་པ་ཡིན་ན་ཨ་ནི་སྡུག་བསྔལ་ཟད་པའི་ཆ་ནས་ཐར་པ་ཤར། ཤར་སྟངས་མི་འདྲ་བ་ཡོད་རེད། ད་འདི་བྱེད་དུས་མཉམ་གཞག་གི་སྣང་ཚུལ་གྱི་ཐོག་ནས་རྣམ་གཞག་བཤད་པ་ཡིན་ན། འགོག་བདེན་སྟོང་ཉིད་རེད། རྣམ་གྲོལ་ལམ་གྱི་སྟོང་ཉིད་འགོག་བདེན་རེད། འགོག་བདེན་སྟོང་ཉིད་རེད། ཨ་ནི་རྗེས་ཐོབ་ཀྱི་རྟོག་པའི་གི་ཐོག་ནས་རྣམ་གཞག་དེ་བཤད་པ་ཡིན་ན་ཨ་ནི་འགོག་བདེན་སྟོང་ཉིད་རེད་ཀྱི་མ་རེད། སྟོང་ཉིད་འགོག་བདེན་རེད་ཀྱི་མ་རེད། རྣམ་གྲོལ་ལམ་གྱི་སྟོང་ཉིད་ལབ་དགོས་རེད་བ། དེ་གཉིས་ཀྱི་ནང་ནས་ཨ་ནི་རྟོག་པའི་གི་འཆར་ཚུལ་གྱི་ཐོག་ནས་རྣམ་གཞག་བཤད་ཡ་དེ་ཡག་ག་རེད། མཉམ་གཞག་གི་འཆར་ཚུལ་གྱི་ཐོག་ནས་རྣམ་གཞག་བཤད་ན་འགྲིག་གི་མ་རེད་དེ། མ་འགྲིག་ཡ་ག་རེ་རེད་ཟེར་ན། མཉམ་གཞག་གི་འཆར་ཚུལ་གྱི་ཐོག་ནས་རྣམ་གཞག་བཤད་པ་ཡིན་ན། ད་བུམ་པའི་སྟོང་ཉིད་ཀ་བའི་སྟོང་ཉིད་ཡིན་ལབ་དགོས་རེད། ཀ་བའི་སྟོང་ཉིད་བུམ་པའི་སྟོང་ཉིད་ཡིན་ལབ་དགོས་རེད། མཉམ་གཞག་གི་ངོ་ན་དབྱེ་བ་ཁྱོན་ནས་ཡོད་མ་རེད། ཡིན་ནའི་རྟོག་པའི་ངོ་ན་བུམ་པའི་སྟོང་ཉིད་ཀ་བའི་སྟོང་ཉིད་སོ་སོ་ཡོད་ཡིན་ཙང་བུམ་པའི་སྟོང་ཉིད་ཀ་བའི་སྟོང་ཉིད་མ་རེད། ཀ་བའི་སྟོང་ཉིད་བུམ་པའི་སྟོང་ཉིད་མ་རེད་ལབ་ཀྱི་འདུག་བ། བྱས་ཙང་དེ་ནང་བཞིན་མཉམ་གཞག་གི་ངོ་ན་འགོག་བདེན་དང་རྣམ་གྲོལ་ལམ་གྱི་ཆོས་ཉིད་དབྱེ་བ་ཡོད་མ་རེད་དེ། ཡིན་ནའི་རྟོག་པའི་ངོ་ན་དབྱེ་བ་ཡོད་པའི་ཆ་ནས་ཨ་ནི་འགོག་བདེན་ཕ་གི་སྟོང་ཉིད་མ་ཡིན། སྟོང་ཉིད་རྣམ་གྲོལ་ལམ་གྱི་ཆོས་ཉིད་འགོག་བདེན་མ་ཡིན་ཟེར་སྐད་ཆ་དེ་ཏག་ཏག་རེད་ཀྱི་ཡོད་རེད། མཉམ་གཞག་གི་སྣང་ཚུལ་ཐོག་ནས་སྐད་ཆ་བཤད་ན་ཨ་ནི་ད་གིན་ལབ་པ་ནང་བཞིན་ཨ་ནི་སྟོང་ཉིད་མཉམ་གཞག་ཡེ་ཤེས་ཡིན། མཉམ་གཞག་ཡེ་ཤེས་སྟོང་ཉིད་ཡིན་ལབ་དགོས་པའི་སྒང་ལ་སླེབས་རོགས་བྱེད་དགོས་རེད་ད། ཁོ་གཉིས་དབྱེ་བ་ཡོད་མ། ཡུལ་ཡུལ་ཅན་གྱི་དབྱེ་བ་ཡོད་མ་རེད་བ། གཉིས་ཀྱི་སྣང་བ་ཡོད་མ་རེད་བ། མཉམ་གཞག་ཡེ་ཤེས་དེ་ཡུལ་ཡུལ་དང་ཡུལ་ཅན་གཉིས་དབྱེ་བ་ཡོད་མ་རེད་བ། མཉམ་གཞག་ཁོ་རང་གི་ངོ་ན་འདྲེས་བསྡད་པ་འདྲ་བོ་རེད་བ། དེ་ལབ་དུས་ཨ་ནི་མཉམ་གཞག་ཁོ་རང་གི་འཆར་ཚུལ་དེ་ང་ཚོའི་གི་རྣམ་གཞག་སྒང་ལ་བཤད་པ་ཡིན་ན་མཉམ་གཞག་ཡེ་ཤེས་སྟོང་ཉིད་ཡིན། སྟོང་ཉིད་མཉམ་གཞག་ཡེ་ཤེས་ཡིན་སླེབས་རོགས་བྱེད་དགོས་རེད་བ། དེ་འདྲ་བྱས་ན་འགོག་བདེན་ཆོས་ཉིད་ཀྱི་ངོ་བོ་ཡིན། ཡིན་ནའི་སྟོང་ཉིད་མ་ཡིན་ཟེར་དེ་གོ་བ་ཅིག་ཡོད་པའི་བཟོ་འདྲ་བོ་ཞིག་འདུག་ཡིན་ནའི་ཁ་ཤས་ལ་འདི་བཤད་ག་འགྲོ་ན་ལམ་སང་ཁྱེད་རང་བློ་གསལ་གླིང་རེད་བ་ཞེན་ཁོག་བྱེད་ཀྱི་འདུག་ལབ་ནས་བཤད་ས་རག་གི་མི་འདུག་ད་ཕལ་ཆེར་ད་ངས་བཤད་དེ་འགྲིག་པ་འདྲ་བོ་ཚར་བ་འདྲ་བོ་བྱུང་སོང་། ཨ་ནི་དེ་ནས་ཨ་ནི་སང་ཉིན་ད་གུང་སེང་བྱས། ཨ་ནི་གནངས་ཉིན་ཀ་གལ་སྲིད་ཨ་ནི་ཕ་གིའི་དྲི་བ་དྲི་མཁན་དེ་འདྲ་ཡོད་ན། ད་ལྟ་ཁ་ཤས་ཕ་གིའི་འདི་ནང་ལ་ཨ་ནི་དཔེ་ཆ་ལྟ་ཚར་མཁན་མང་པོ་ཕེབས་ཤག་ལབ་ནས་གསར་པ་དེ་འདྲ་ཡང་དྲི་བ་དྲི་མ་ཤེས་མཁན་དེ་འདྲ་མ་ཕེབས་མཁན་དེ་འདྲ་ཡོད་པའི་བཟོ་འདྲ་བོ་ཞིག་དེ་འདྲ་འདུག་གལ་སྲིད་དེ་འདྲ་ཡོད་ན། འདི་ནང་བཞིན་ཡང་ཡིན་གཅིག་མིན་གཅིག་སྟོང་ཉིད་སྐོར་ཡིན་མ་དགོས་པ་བྱས་དྲི་བ་གཞན་དག་བྱས། གལ་སྲིད་དྲི་བ་ཡོད་མཁན་ཡིན་ན་ཨ་ནི་སྐད་སྒྱུར་ལ་དྲི་བ་བྱས་ན། ཨ་ནི་ཡོད་ལབ་ན་ཨ་ནི་ང་ཚོ་ཚོགས་རྒྱུ་བྱས། ཨ་ནི་མེད་ན་ཨ་ནི་ཚོགས་མ་དགོས་པ་བྱས། ཨ་ནི་འདུག་བྱས། དྲི་བ་འདྲི་མཁན་དྲི་བ་འདི་བྱེད་མཁན་ཡོད་ལབ་ན་ཨ་ནི་གནངས་ཉིན་ང་ཚོ་དེ་དྲི་བ་འདྲི་མཁན་དེ་གས་དེ་འདུག་བྱས་ནས་ཨ་ནི་ཚོགས་ཡ་བྱས། རྩ་བའི་ད་འགྲེལ་བཤད་རྒྱག་ཡ་དེ་ད་འགྲིག་པ་བྱས་ནས། ཨ་ནི་ལམ་རིམ་སྨོན་ལམ་ཞིག་འདོན་གྱི་ཡིན། དེ་ནས་རིང་དུ་འབད་ལས་ཚོགས་གཉིས་ནི། མཁའ་ལྟར་ཡངས་པ་གང་ཞིག་བསགས་པ། བློ་དམན་མ་རིག་གིས་ལྡོངས་འགྲོ་བ་ཀུན། རྣམ་འདྲེན་རྒྱལ་བའི་དབང་པོར་བདག་གྱུར། དེར་མ་སོན་པའི་ཚེ་རབས་ཀུན་ཏུ་ཡང་། འཇམ་པའི་དབྱངས་ཀྱིས་བརྩེ་བས་རྗེས་བཟུང་། བསྟན་པའི་རིམ་པ་ཀུན་བཟང་ལམ་གྱི་མཆོག། ཉེ་གནས་གྲུབ་པའི་རྒྱལ་རྣམས་མཉེས་བྱེད་ཤོག། རྟོགས་པའི་ལམ་གྱི་གནད་ཤུགས་དྲག་བརྩེ་བས་དྲངས་པའི་ཐབས་ཀྱིས། འགྲོ་བའི་ཡིད་ཀྱི་མུན་པ་སེལ་བྱས་ནས། རྒྱལ་བའི་བསྟན་པ་ཡུན་རིང་འཛིན་གྱུར། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར། སྲས་བཅས་རྒྱལ་བའི་རྨད་བྱུང་ཕྲིན་ལས་ལས། ལེགས་གྲུབ་བྱང་ཆུབ་ལམ་གྱི་རིམ་པའི། ཐར་འདོད་རྣམས་ཀྱི་ཡིད་ལ་དཔལ་སྟེར་ཞིང་། རྒྱལ་བའི་མཛད་པ་རིང་དུ་སྐྱོང་གྱུར། ལམ་བཟང་སྒྲུབ་པའི་མཐུན་རྐྱེན་སྒྲུབ་བྱེད་ཅིང་། འགལ་རྐྱེན་སེལ་བྱེད་མི་དང་མི་མིན། ཚེ་རབས་ཀུན་ཏུ་རྒྱལ་བས་བསྔགས་པ་ཡི། རྣམ་དག་ལམ་དང་བྲལ་བར་མ་གྱུར། གང་ཚེ་ཐེག་པ་མཆོག་ལ་ཆོས་སྤྱོད་ཅིང་། ཚུལ་བཞིན་སྒྲུབ་ལ་བརྩོན་པ་དེ་ཡི། ཐུབ་བསྟན་རྣམས་ཀྱིས་རྟག་ཏུ་གྲོགས་བྱེད་ཅིང་། བཀྲ་ཤིས་རྒྱ་མཚོས་ཕྱོགས་ཀུན་ཁྱབ་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག།